ཡ་ད་དང་པོ་ཁ་སང་གི་གཏན་ཚིགས་ཐིགས་པའི་ལུང་དེ་གཅིག་པོ་དེ་འགྲོ་ན། དེའི་རྗེས་ལ་ད་རིང་གི་དེ་འགྲོ། གཏན་ཚིགས་ཐིགས་པ་ལས་ཟེར་རྒྱུ་དེ། འདི་གཅིག་པོ་རེད། རིགས་མི་མཐུན་པ་ལས་ཀྱང་ཅུང་ཟད་འབྱུང་བར་མཐོང་སྟེ། དཔེར་ན་བ་ལང་གི་ལྕི་བ་ལས་ཤ་ལུས་སྐབས་སུ་མ་ཡིན་ནམ་ཞེ་ན། རིགས་མི་མཐུན་པ་ལས་འབྱུང་བ་ཡིན་ཏེ། དེ་ལྟ་བུ་ཁོ་ན་དེ་དང་འདྲ་བའི་རྒྱུ་ཡིན་པས་རྒྱུ་ཐ་དད་པ་མ་ཡིན་ནོ། རྒྱུན་གྱིས་བྱུང་ན་འབྲས་བུ་ལས་འདམ་བུ་ལས་བྱུང་ངོ་ཞེས་གསུངས་པ་ལྟར་རོ། དེས་ན་ཤ་ལུ་ག་ལ་སོགས་པ་ངོ་བོ་ཡིན་ན་སྔ་ཕྱི་རྒྱུ་འབྲས་ཡིན་ལ། ངོ་བོ་མ་ཡིན་པས་གཟུགས་འདྲ་བ་ཙམ་ནི། དུ་བ་དང་བརྒྱ་བྱིན་གྱི་བ་དང་མིང་གཅིག་ཀྱང་དོན་འཁྲུལ་བ་ཡིན་ནོ། ད་འདིའི་བར་དུ་བཤད་འདྲ་བའི་གསལ་བཤད་འདྲ་བོ་བྱས། ད་འདི་གི་འདི་ཡིན་རྒྱུ་གཏན་ཚིགས་ཐིགས་པའི་ལུང་རེད། རིགས་མི་མཐུན་པ་ལས་ཅུང་ཟད་འབྱུང་བར་མཐོང་སྟེ་ཟེར་ན། རྒྱུ་རིགས་མི་མཐུན་པ་ལ་བརྟེན་ནས་ཀྱང་འབྲས་བུ་ཅུང་ཟད་འབྱུང་བ་མཐོང་ཡ་འདུག་ཟེར་བ་རེད། ཡིན་གཅིག་མིན་གཅིག་ཨ་ནི་འབྲས་བུ་ཡིན་ན། རང་གི་རྒྱུ་དེ་རང་དང་རིགས་མཐུན་པ་ཅིག་དགོས་ཀྱི་མི་འདུག་ཟེར་བ་རེད། ཁོ་གི་རྒྱུ་ཡིན་ན་ཡིན་གཅིག་མིན་གཅིག་འབྲས་བུ་ད། རྒྱུ་ཡིན་ན་ཡིན་གཅིག་མིན་གཅིག་འབྲས་བུ་དང་རིགས་མཐུན་དགོས་ཡ་འདྲ་པོ་ཅིག་འབྲས་བུ་ཡིན་ན་རྒྱུ་དེ་རང་དང་རིགས་མཐུན་དགོས་ཡ་འདྲ་པོ་ཅིག་གང་ཡང་མི་འདུག་ཨ་ནི་རྒྱུ་རིགས་མི་མཐུན་པ་ལས་ཀྱང་འབྲས་བུ་ཅུང་ཟད་འབྱུང་བར་མཐོང་སྟེ་ཟེར་བ་རེད། དཔེར་ན། བ་ལང་གི་ལྕི་བ་དང་ཤ་ལུ་ག་ཟེར་ཨུཏྤལ་རེད། བ་ལང་གི་ལྕི་བ་དང་ཤ་ལུ་ག་ཨུཏྤལ་གཉིས་པོ་དེ་རྩ་བ་རང་ལ་རིགས་མཐུན་གྱི་ཡོད་མ་རེད། ཡིན་ན་ཡང་རྒྱུ་བ་ལང་གི་ལྕི་བ་ལ་སོགས་པ་ལ་བརྟེན་ནས་འབྲས་བུ་ཤ་ལུ་ག་དེ་ཨུཏྤལ་ལ་སོགས་པ་བྱུང་བ་མ་ཡིན་ནམ་ཞེ་ན། དེ་ཨུཏྤལ་ལ་སོགས་པ་སྐྱེ་ཡ་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། དེར་ལན་དྲིས་པ་རེད། རིགས་མི་མཐུན་པ་ལས་ཀྱང་བྱུང་བ་ཡིན་ཏེ་ཟེར་ན། རྒྱུ་རིགས་མི་མཐུན་པ་ལ་བརྟེན་ནས་ཀྱང་འབྲས་བུ་འབྱུང་བ་ཁྱོད་རང་བཤད་པ་ན་ཡོད་ཐག་ཆོད་ཡོད་རེད་ཟེར་བ་རེད། ཡིན་ན་ཡང་རྒྱུ་མིན་པ་ལས་འབྲས་བུ་འབྱུང་བ་ཅིག་སྲིད་ཀྱི་མ་རེད་ཟེར་བ་རེད། ད་ནི་དེ་ནི་དེ་ལྟ་བུ་ཁོ་ན་ཟེར། ད་དང་པོ་ང་ཚོ་ཚིག་འགྲེལ་ཁོ་རང་བརྒྱབ། དེ་ནི་དོན་དག་དེ་བཤད་ན། ད་དེ་ལྟ་བུ་ཁོ་ན་ཟེར་དུས་དེ་རེད། ག་སོ་རེད། རྒྱུ་བ་ལང་གི་ལྕི་བ་ལ་སོགས་པ་དེ་ལྟ་བུ་ཁོ་ན། ཕྱིས་ཀྱི་འབྲས་བུ་དེ་དང་འདྲ་བའི་དང་པོའི་དེ་ནི་འབྲས་བུའི་རྒྱུ་ཡིན་པས་ཟེར་བ་རེད། དོན་དག་འདི་ཚིག་འགྲེལ་དེ་རེད། དོན་དག་ངོ་མ་བཤད་པ་བྱས་ན། དེ་ལྟ་བུ་ཁོ་ན་ཟེར་དེ་དང་། དེ་ནས་དེ་འདྲ་བའི་དང་པོའི་རྒྱུ་ཡིན་པས་ཟེར་ནས་ཁ་ཁ་གཏོར་དགོས་རེད། དེ་ལྟ་བུ་ཁོ་ན་ཟེར་དུས་ད། དེ་ལྟ་བུ་ཁོ་ན་སྟེ། བ་ལང་གི་ལྕི་བ་ལྟ་བུ་དེ་ཟེར་བ་རེད། དེ་དང་འདྲ་བའི་དང་པོའི་རྒྱུ་ཡིན་པས་ཏེ། དེ་ནི་ཨུཏྤལ་སྐད་ཅིག་དང་པོའི་རྒྱུ་རེད་ཟེར་བ་རེད། དེ་ལྟ་བུ་ཁོ་ན་ཟེར་ད། དེ་ལྟ་བུ་ཁོ་ན་སྟེ། བ་ལང་གི་ལྕི་བ་དེ་ཟེར་བ་རེད། དེ་དང་འདྲ་བའི་རྒྱུ་ཡིན་པས་ཏེ། ཨུཏྤལ་སྐད་ཅིག་དང་པོའི་རྒྱུ་རེད་ཟེར་བ་རེད། དེ་ཡིན་དུས་འབྲས་བུ་དང་རྒྱུ་གཉིས་རིགས་མི་མཐུན་པ་ཆགས་སོང་བ་རེད། དེ་ནི་རྒྱུ་ཐ་དད་པ་མ་ཡིན་ནོ་ཟེར་དུས། ཨ་ནི་ཕྱིས་ཀྱི་འབྲས་བུ་ལ་རྒྱུ་རིགས་ཐ་དད་པ་ཡོད་མ་རེད་ཟེར་བ། ཟེར་དུས་རྗེས་མ་དེ་ནི་འབྲས་བུ་ག་ཚོད་བྱུང་ན་ཡང་རིགས་མཐུན་ལས་རྐྱང་རྐྱང་ཡོང་གི་རེད་ཟེར་བ་རེད། དང་པོའི་རྒྱུ་འབྲས་དཔེར་ན་ཡང་ན་སྔོན་དང་ཕྱི་མ་ཡི། རྒྱུ་དང་འབྲས་བུ་ཐ་དད་བྱེད་ཟེར་ན། སྐད་ཅིག་དང་པོའི་སྐབས་ཀྱི་རྒྱུ་འབྲས་དང་སྐད་ཅིག་གཉིས་པའི་སྐབས་ཀྱི་རྒྱུ་འབྲས་ལ་ཁྱད་པར་ཡོད་ལབ་ར། དཔེ་དེ་ནང་བཞིན་རེད། དེ་ལྟ་བུ་ཁོ་ན་སྟེ། བ་ལང་གི་ལྕི་བ་དེ་ནི། དེ་དང་འདྲ་བའི་དང་པོའི་རྒྱུ་ཡིན་པས་ཏེ། ཨུཏྤལ་སྐད་ཅིག་དང་པོའི་རྒྱུ་ཡིན་ཙང་ཟེར་བ། རྒྱུ་དང་འབྲས་བུ་རིགས་མི་མཐུན་པ་ཡིན་ཟེར་བ། ད་རྒྱུ་ཐ་དད་པ་མ་ཡིན་ནོ་ཟེར་ན། ཕྱིས་ཀྱི་འབྲས་བུ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་། རྒྱུ་རིགས་ཐ་དད་པ་ཟེར་ན་རྒྱུ་རིགས་མི་མཐུན་པ་ལས་བྱུང་བ་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། ད་རྒྱུ་ཐ་དད་པ་ཡིན་ནོ་ཟེར་ན་རྗེས་མ་ཕྱིས་ཀྱི་འབྲས་བུ་ག་ཚོད་བྱུང་ན་ཡང་ཁོ་རང་གི་རྒྱུ་དེ་ཐ་དད་པ་མ་ཡིན་ནོ་ཟེར་ན་འབྲས་བུ་ཁོ་རང་དང་རིགས་མི་མཐུན་པ་ལས་བྱུང་བ་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་ཡང་ག་འདྲ་རེད་ཟེར་རྒྱུན་གྱིས་བྱུང་ན་ཟེར་ད། དེ་ནི་སྐད་ཅིག་མང་པོ་ཡོང་གི་ཡོད་པས། འབྲས་བུ་དེ་སྐད་ཅིག་མང་པོ་སྐྱེ་གི་ཡོད་པས་ན་ཟེར་བ་རེད། འདམ་བུ་ལས་བྱུང་ཟེར། དེ་ནི་ག་སོ་རེད། ཆུ་ཤིང་གི་སྡོང་པོ་ལས་ཆུ་ཤིང་གི་སྡོང་པོ། ད་འདམ་བུ་ཟེར་ན་སྡོང་བུ་ལྟ་བུ་རེད། སྡོང་བུ། ཨ་ནི་ཆུ་ཤིང་གི་སྡོང་བུ་ལས་ཆུ་ཤིང་གི་སྡོང་བུ་ཡོང་གི་རེད་ཟེར་གི་རེད། ད་ཆུ་ཤིང་སྐད་ཅིག་དང་པོ་དེ་ཆུ་ཤིང་གི་ས་བོན་ལས་སྐྱེས་པ་ཡིན་དུས་ད་རིགས་མི་མཐུན་པ་འདྲ་བོ་ཆགས་པ་རེད། ད་ཆུ་ཤིང་སྐད་ཅིག་གཉིས་པ་གསུམ་པ་མན་ཆད་ཆུ་ཤིང་གི་སྡོང་བུ་ལས་ཆུ་ཤིང་སྡོང་བུ་བྱུང་བ་ཡིན་དུས་རིགས་མཐུན་པ་རེད། བྱས་ཙང་རྒྱུན་གྱིས་བྱུང་ན་ཨ་ནི་སྐད་ཅིག་མང་པོ་ཡོང་བསྡད་ཀྱི་ཡོད་པ་ཡིན་ན། སྐད་ཅིག་གཉིས་པ་མན་ཆད་མང་པོ་ཡོང་བསྡད་ཀྱི་ཡོད་པ་ཡིན་ན་འདམ་བུ་ལས་བྱུང་ཟེར་ནས། ད་དེ་ནས་ཨུཏྤལ་དེ་ཨུཏྤལ་གྱི་སྡོང་བུ་ལས་ཨུཏྤལ་དེ་བྱུང་བ་རེད་ཟེར་བ་རེད། ད་ཡང་ཁྱོད་ང་ཚོ་དེར་བ་ཁོ་གི་རིགས་མི་མཐུན་པ་ལས་ཀྱང་ཅུང་ཟད་བྱུང་བར་མཐོང་སྟེ་ཟེར་ན་ཁོས་ལབ་ཀྱི་ཡོད། རྒྱུ་རིགས་མི་མཐུན་པ་ལས་ཀྱང་འབྲས་བུ་ཅུང་ཟད་བྱུང་བ་འཇིག་རྟེན་གྱི་ཁམས་ན་མཐོང་རྒྱུ་འདུག་དཔེར་ན་རྒྱུ་བ་ལང་གི་ལྕི་བ་ལ་སོགས་པ་ལས་འབྲས་བུ་ཤ་ལུ་ཀ་སྟེ་ཨུཏྤལ་ལ་སོགས་པ་བྱུང་བ་མ་ཡིན་ནམ་སྟེ་བྱུང་ངོ་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ཏན་ཏན་རེད་ཟེར། རྒྱུ་རིགས་མི་མཐུན་པ་ལས་ཀྱང་འབྲས་བུ་ཨ་ནི་འབྱུང་བ་ཡོད། ཡིན་ན་ཡང་རྒྱུ་མིན་ལས་འབྲས་བུ་འབྱུང་བ་ཡོད་མ་རེད་ཟེར་བ། དེ་ནི་དེ་ལྟ་བུ་ཁོ་ན་སྟེ། ཨ་ནི་བ་ལང་གི་ལྕི་བ་དེ་ནི་དེ་དང་འདྲ་བའི་དང་པོའི་རྒྱུ་ཡིན་པས་ཏེ། ཨུཏྤལ་སྐད་ཅིག་དང་པོའི་རྒྱུ་རེད། ད་དེ་དུས་རྒྱུ་དང་འབྲས་བུ་གཉིས་རིགས་ཐ་དད་པ་རེད་ཟེར་བ་རེད། ཨ་ནི་ཕྱིས་རྒྱུ་ཐ་དད་མ་ཡིན་ནོ་ཟེར་ན། རྗེས་མ་འབྲས་བུ་ག་ཚོད་སྐྱེ་གི་ཡོད་ན་ཡང་། འབྲས་བུ་སྐད་ཅིག་མང་པོ་ག་ཚོད་སྐྱེས་པ་ཡིན་ན་ཡང་། ཨ་ནི་འབྲས་བུ་དེ་ལ་རྒྱུ་རིགས་མི་མཐུན་པ་ལས་བྱུང་བ་དེ་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་རྒྱུན་གྱིས་བྱུང་ན་ཟེར། ད་ཨུཏྤལ་སྐད་ཅིག་མང་པོ་ཡོང་གི་ཡོད་པ་ཡིན་ན་འདམ་བུ་ལས་བྱུང་། ཨུཏྤལ་སྐད་ཅིག་སྔ་མ་ལས་ཨུཏྤལ་སྐད་ཅིག་ཕྱི་མ་རྐྱང་རྐྱང་བྱུང་གི་རེད། དེ་དུས་རིགས་མི་མཐུན་པ་དེ་འདྲ་ཡོད་མ་རེད་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་འདི་ང་ཚོ་རྩ་བའི་ནང་དེ་ནས་དང་པོའི་རྒྱུ་འབྲས་དང་ཕྱི་མའི་རྒྱུ་འབྲས་ཁྱད་པར་ཡོད་གསུངས་པ་གསལ་པོ་གསུངས་པ་རེད། ད་དེ་ན་ཟེར་རེད། དེ་ན་ཟེར་དུས་དེ་ནས་ཨུཏྤལ་སྐད་ཅིག་དང་པོའི་རྒྱུ་དེ་རང་དང་རིགས་མི་མཐུན་པའི་རྒྱུ་ལས་བྱུང་། ཨུཏྤལ་སྐད་ཅིག་གཉིས་པ་མན་ཆད་རང་དང་རིགས་མཐུན་པ་རྐྱང་རྐྱང་ལས་བྱུང་བ་ཤེས་པར་རྒྱུ་མཚན་དེ་ན། ཤ་ལུ་ཀ་ལ་སོགས་པ་ངོ་བོ་ཡིན་ན་སྟེ། ཨ་ནི་ཨུཏྤལ་ལ་སོགས་པ་ཨུཏྤལ་ལ་སོགས་པ་ཟེར་རྒྱུ་དེ་ཚོ་ངོ་མ་ཨུཏྤལ་ཡིན་པ་ཡིན་ན་ཟེར་བ་རེད། ཤ་ལུ་ཀ་ལ་སོགས་པ་ངོ་བོ་ཟེར་ན། དེ་ནི་ཨུཏྤལ་ཟེར་བ་ལ་སོགས་པ་དེ་ཚོ་ངོ་མ་ཁོ་རང་དེ་ནི་མེ་ཏོག་ཨུཏྤལ་ཡིན་པ་ཡིན་ན་ཟེར་བ་རེད། སྔ་ཕྱི་རྒྱུ་འབྲས་ཡིན་ལ། དེ་ནི་སྔ་མ་བ་ལང་གི་ལྕི་བ་དེ་རྒྱུ། ཕྱི་མ་ཨུཏྤལ་སྐད་ཅིག་དང་པོ་དེ་འབྲས་བུ་ངོ་མ་རེད་ཟེར་བ་རེད། ངོ་བོ་མ་ཡིན་པའི་གཟུགས་འདྲ་བ་ཙམ་ཟེར་ན། ཨུཏྤལ་ཟེར་བ་ལ་སོགས་པ་དེ་ཚོ་མིང་ཨུཏྤལ་ཟེར་བ་མ་གཏོགས་དོན་དག་ངོ་མ་ལ་ཨུཏྤལ་རྩ་ནས་མ་ཡིན་པ་ཡིན་ན་ནི། དེ་ནི་དཔེར་ན་དུ་བ་དང་བརྒྱ་བྱིན་སྤྱིལ་བུ་ལྟར་ཟེར་ན། ཐབ་ཚང་གི་དུ་བ་དང་བརྒྱ་བྱིན་སྤྱིལ་བུའི་སྐྱ་རྫས་ལ་དུ་བ་ཞེས་མིང་བཏགས་ན་ཡང་། ཨ་ནི་དུ་བ་ཡིན་མིན་གྱི་ཁྱད་པར་ཡོད་པ་བཞིན་དུ། མིང་གཅིག་ཀྱང་དོན་འཁྲུལ་བ་ཡིན་ནོ་ཟེར་ན། དེ་ནི་མིང་ཨུཏྤལ་ལ་སོགས་པ་བཏགས་པ་ཡིན་ན་ཡང་དོན་དག་ལ་ཨུཏྤལ་ངོ་མ་མ་རེད་ཟེར་བ་རེད། ཁོ་ད་འདི་ཁ་སང་གི་འཕྲོས་བཤད་འདྲ་བོ་རེད། དེའི་ཕྱིར་ངེས་པ་བྱས་ནས། ད་དེ་ནི་གསུམ་པ་དེ་དག་གི་གསུམ་པ་དེ་དག་གང་གིས་ངེས་པའི་ཚུལ་བཤད་པ་ལ་ཟེར་ན། ད་གོང་དུ་བཤད་པའི་འབྲེལ་པ་དེ་དག་བློ་གང་གིས་ངེས་པའི་ཚུལ་ཟེར་བ་རེད། བདག་གཅིག་གི་འབྲེལ་བ་དང་དེ་བྱུང་འབྲེལ་བ་ཧ་གོ་མཁན་གྱི་སེམས་དེ་ག་འདྲ་རེད་ཟེར་བ་རེད། ཨ་ནི་འབྲེལ་པ་གོང་དུ་བཤད་པའི་བདག་གཅིག་དང་དེ་བྱུང་འབྲེལ་བ་དེ་དག་བློ་གང་གིས་ངེས་པའི་ཚུལ་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ། ཕྱོགས་རེ་ངེས་པ་ལས་གཞན་གྱི་ལུགས་ཟེར་དུས། ཁ་ཤས་ཀྱིས་ཟེར་དུས། དཔྱོད་པ་རྐྱང་པས་འབྲེལ་པ་ངེས་ཐུབ་ཀྱི་རེད་ཟེར་གྱི་འདུག་ཁ་ཤས་ཀྱིས་ཚད་མ་རྐྱང་པས་འབྲེལ་པ་ངེས་པར་ཟེར་གྱི་འདུག་ཟེར་བ་རེད། ད་དེ་ཕྱོགས་རེ་རེད། ཟུར། ཕྱོགས་རེ་ངེས་ཀྱི་རེད་ཟེར་བ་དེ་གཞན་གྱི་ལུགས་རེད་ཟེར་བ་རེད། གཉིས་ཀ་དགོས་པ་རང་ལུགས་ལུགས་ཟེར། འབྲེལ་བ་དགོས་པ་ལ་ཚད་མ་དང་རྟོག་དཔྱོད། ཚད་མ་དང་དཔྱོད་པ་གཉིས་ཀ་དགོས་པ་དེ་ང་རང་ཚོ་རང་ལུགས་ཡིན་ཟེར་བ་རེད། དེ་ལ་མི་འཐད་པ་ཟེར་ན་རང་ལུགས་དེ་ནི་ཚད་མ་ལ་བརྟེན་ནས་བྱུང་བའི་དཔྱོད་པ་དེས་འབྲེལ་བ་ངེས་ཀྱི་རེད་ཟེར་བ་དེ་ལ་གཞན་གྱིས་མི་འཐད་པའི་རྩོད་པ་སྤང་བ་ཟེར་བ། དེ་ལ་ཟེར་ཏེ་རང་ལུགས་རེད། དེ་ལ་ཟེར་རང་ལུགས་ག་རེ། ཚད་མ་མངོན་སུམ་ཚད་མ་ལ་བརྟེན་ནས་བྱུང་བའི་ཨ་ནི་དཔྱོད་པ་དེས་འབྲེལ་བ་ངེས་ཀྱི་རེད་ཟེར་བ་དེ་ལ་གཞན་གྱིས་མི་འཐད་དོ་ཞེས་པའི་རྩོད་པ་སྤང་བ་རེད། དེ་འདྲ་གསུམ་ཡོད་པ་ན་དང་པོ། ཨ་ནི་ཕྱོགས་རེ་ངེས་པ་གཞན་གྱི་ལུགས་བཤད་པ་ལ། ཨ་ནི་རྩ་བ་བཤད་པ་འགྲེལ་པ་བཤད་པ་གཉིས་ཡོད་པ་ལས་རྩ་བ་ནི་ཟེར་བ་རེད། དཔྱོད་པས་ངེས་པ་ད་དེ་རེད། གཉིས་ཡོད་པ་ལས་དཔྱོད་པས་ངེས་པ་དང་པོ་དེ་རེད། དང་པོ་ལ་ཟེར་བ་དང་པོ་ག་རེ། ཕྱོགས་རེ་ངེས་པ་གཞན་གྱི་ལུགས་བཤད་པ་ལ། དེ་ནས་ཕྱོགས་རེ་ངེས་པ་གཞན་གྱི་ལུགས་ངེས་པར། ཕྱོགས་རེ་ངེས་པ་གཞན་གྱི་ལུགས་བཤད་པ་ལ། དེ་ནས་དཔྱོད་པ་རྐྱང་པས་འབྲེལ་བ་ངེས་པ་གཞན་གྱི་ལུགས། ཚད་མ་རྐྱང་པས་འབྲེལ་བ་ངེས་པ་གཞན་གྱི་ལུགས་གཉིས་ལས། དཔྱོད་པས་ངེས་པ་དེ་དང་པོ་དཔྱོད་པ་གཅིག་པུས་འབྲེལ་བ་ངེས་ཀྱི་རེད་ཟེར་བ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་གྱི་རེད། དེ་ནས་དེ་རྗེས་འགལ་བ་དཔྱོད་པ་ཡིས། འབྲེལ་བ་ངེས་པར་བྱེད་ཅེས་གྲགས་ཏེ། སློབ་དཔོན་དེ་རྗེས་འགལ་བས་གསུངས་ན། དཔྱོད་པ་རྐྱང་པས་བདག་གཅིག་དང་དེ་བྱུང་གི་འབྲེལ་བ་གཉིས་ངེས་ཐུབ་ཀྱི་རེད། ཧ་གོ་ཐུབ་ཀྱི་རེད་ཟེར་གྱི་རེད་ད། དེ་རྗེས་འགལ་བ། སློབ་དཔོན་དེ་རྗེས་འགལ་བ་ཟེར་ན་རྒྱ་གར་གྱི་པཎྜི་ཏ་རེད། ཤང་ཀར་ཨ་ནནྡ་ཟེར་དེ་རེད་དེ། ཁོང་གིས་གསུངས་ན་དཔྱོད་པ་ཡིས་འབྲེལ་བ་ངེས་པར་བྱེད་ཅེས་གྲགས་ཟེར་ནས་ད། དེ་ནས་སེམས་བྱུང་དཔྱོད་པ་གཅིག་པུས་བདག་གཅིག་དང་དེ་བྱུང་འབྲེལ་བ་གཉིས་ངེས་ཀྱི་རེད། བདག་གཅིག་དང་དེ་བྱུང་འབྲེལ་བ་ཧ་གོ་གི་རེད་ཅེས་ནས་གྲགས་ཟེར་ནས་ད། དེ་འདྲའི་གཅིག་བྱས་ན་ནོར་རེད་ད། གྲགས་ཟེར་དུས་དེ་ནས་ལབ་གི་འདུག་སྟེ། དེ་ནས་འཐད་ཀྱི་མ་རེད། ལོ་གྲགས་ཟེར་སུ་མ་རངས་ཚིག་ཟེར་དེ་རེད། ཟེར་ཡང་མི་བདེན་ཟེར་གི་འདུག་ཟེར་ཟེར་གི་འདུག་སྟེ་མི་བདེན་ཟེར་བའི་དོན་དག་རེད། ད་མདོར་ན་དེ་རྗེས་འགལ་བ་དཔྱོད་པ་ཡིས། འབྲེལ་བ་ངེས་པར་བྱེད་ཅེས་གྲགས་ཟེར་དུས། སློབ་དཔོན་དེ་རྗེས་འགལ་བས་གསུངས་ན། དཔྱོད་པ་རྐྱང་པས་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་གསུང་གི་འདུག་ཟེར་བ་རེད། རྩ་བ་ཞེས་འགྲེལ་བ། ཁ་ཆེ་རྟོག་གེ་པ་ཆེན་པོ་དེ་རྗེས་འགལ་བ་ན་རེ། ཁ་ཆེ་ཟེར་ན་ལུང་པའི་མིང་རེད། ཀ་ཤི་མིར་རེད། ཀ་ཤི་མིར་ལ་སྔས་མ་ཁ་ཆེ་ཟེར་གྱི་རེད། ཨ་ནི་ཁ་ཆེ་ཡུལ་ནས་ཨ་ནི་ཕེབས་པའི་རྟོག་གེ་པ་ཆེན་པོ་ཟེར་ན་ཨ་ནི་ཚད་མ་ལ་མཁས་པ་ཆེན་པོ་ཡིན་མཁན་མཚན་དེ་རྗེས་འགལ་བ་ན་རེ་ཟེར་བ་རེད། གནས་སྐབས་ཀྱི་འབྲེལ་བ་ཚད་མས་ངེས་ཀྱང་སྟེ། སྐབས་ཐོག་སྐབས་ཐོག་གི་འབྲེལ་བ་དེ་ཚོ་ཚད་མས་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། ཡིན་ན་ཡང་རང་བཞིན་གྱི་འབྲེལ་བ་དཔྱོད་པས་ངེས་དགོས། ཡིན་ན་ཡང་དོན་གྱི་འབྲེལ་བ་དེ། དོན་གྱི་འབྲེལ་བ་དེ་སེམས་བྱུང་དཔྱོད་པ་མ་གཏོགས་རྩ་ནས་ངེས་ཐུབ་ཀྱི་མ་རེད། དོན་གྱི་འབྲེལ་བ་ངེས་པ་ལ་ངེས་པར་དུ་སེམས་བྱུང་དཔྱོད་པ་དགོས་ཀྱི་རེད་ཞེས་གསུངས་སོ་ཟེར་བ་རེད། ད་དེ་རུ་དེ་ཚེ་བར་བྱས་ཙང་། གནས་སྐབས་ཀྱི་འབྲེལ་བ་ཚད་མས་ངེས་ཀྱང་ཟེར་ན། སྐབས་ཐོག་སྐབས་ཐོག་གི་འབྲེལ་བ་དེ་ཚད་མས་ཧ་གོ་ཐུབ་ཀྱི་རེད་དེ། རང་བཞིན་གྱི་འབྲེལ་བ་དཔྱོད་པས་ངེས་དགོས་སོ་ཟེར་ན། དོན་གྱི་འབྲེལ་བ་དེ་ཨ་ནི་སེམས་བྱུང་དཔྱོད་པས་ངེས་པར་དུ་ངེས་དགོས་ཀྱི་རེད་མ་གཏོགས་གཞན་དག་གིས་ངེས་ཐུབ་ཀྱི་མ་རེད་ཞེས་གསུངས་སོ་ཟེར་བ་རེད། དེ་ནས་ད་དཔྱོད་པ་གི་འབྲེལ་བ་ངེས་ཀྱི་དཔྱོད་པ་དེའི་མཚན་ཉིད་ག་འདྲ་རེད་ཟེར་ན། དཔྱོད་པ་དེ་ཡི་མཚན་ཉིད་ཀྱང་འགལ་འབྲེལ་གྱི་རྩ་བ་ལ་དེར་སྔར་མ་རྟོགས་པ་སྤྱིའི་རྣམ་པ་མཐའ་ཤིན་ཏུ་འཛིན་པའི་དོགས་པ་སེལ་བ། དོགས་པ་སེལ་བ་ཞེས་བྱའོ་སྟེ། ད་སྡོམ་ན་འགྲིག་འགྲིག་གི་རེད། ད་འདི་འབྲེལ་བ་ངེས་མཁན་གྱི་སེམས་བྱུང་དཔྱོད་པ་དེ་གི་མཚན་ཉིད་བཤད་ཀྱི་ཡོད་རེད། དཔྱོད་པ་དེའི་མཚན་ཉིད་ཀྱང་འགལ་འབྲེལ་གྱི་རྩ་བ་ལ་དེར་སྔར་མ་རྟོགས་པའི་སྤྱིའི་རྣམ་པ་ལ་མཐའ་ཤིན་ཏུ་འཛིན་པའི་དོགས་པ་སེལ་བ་ཞེས་བྱའོ་སྟེ། ཨ་ནི། ད་འབྲེལ་བ་ངེས་མཁན་གྱི་སེམས་བྱུང་དཔྱོད་པ་དེའི་མཚན་ཉིད་ནི། དཔེར་ན་སྒྲ་མི་རྟག་པ་ལྟ་བུ་ལ། སྒྲ་རྟག་པ་ལ་སོགས་པ་མཐའ་གཞན་དུ་འཛིན་པའི་རྣམ་རྟོག་བཀག་ཐུབ་མཁན་གྱི་སེམས་བྱུང་དེ་ལ་ཟེར་གྱི་རེད་ཟེར་གྱི་རེད། དེ་ཡང་བསྒྱུར་ཞུས་ན། ད་དཔྱོད་པའི་མཚན་ཉིད་དེ་འབྲེལ་བ་ངེས་མཁན་གྱི་དཔྱོད་པའི་མཚན་ཉིད་ག་འདྲ་རེད་ཟེར་ན། ཨ་ནི་སྒྲ་མི་རྟག་པ་ལྟ་བུ་ལ། སྒྲ་རྟག་པ་ལ་སོགས་པ་མཐའ་གཞན་དུ་འཛིན་པའི་དེ་ནི་དོགས་པ་བཀག་ཐུབ་མཁན་གྱི་སེམས་བྱུང་ཅིག་ལ་ཟེར་གྱི་རེད་ཟེར་གྱི་རེད། དེ་འདྲ་ཡིན་པ་ཡང་ཚད་མ་རྣམ་འགྲེལ་ལས་གསུངས་འདུག་འཇུག་ཡུལ་ངེས་པར་མ་རྟོགས་པས་ཚད་མའི་མཚན་ཉིད་མེད་ཀྱང་བླ། འབྲེལ་བའི་རྩ་བ་ལ་བརྟེན་ནས་རྣམ་གཞག་དོགས་འགོག་ཡིད་ཆེས་རྒྱུ་ཞེས་པ་སྟེ་ཟེར་བ་རེད། འཇུག་ཡུལ་ད་དེ་ཁོང་གི་རྒྱབ་ལྗོངས་འདི་མཁྱེན་པ། འཇུག་ཡུལ་ངེས་པ་མ་རྟོགས་པས་ཚད་མའི་མཚན་ཉིད་མེད་ཀྱང་བླ་བར་དུ་མཚམས་གཅིག་བཅད། འབྲེལ་བའི་རྩ་བ་ལ་བརྟེན་ནས་རྣམ་གཞག་དོགས་འགོག་ཟེར་ན། ཨ་ནི་མཚམས་གཅིག་བཅད། ཡིད་ཆེས་རྒྱུ་ཟེར་ན་མཚམས་གཅིག་བཅད་རེད། དེ་ན་ནི་ད་སྐབས་ཐོག་ཁོའི་ངོ་མ་དེ་འབྲེལ་བའི་རྩ་བ་ལ་བརྟེན་ནས་རྣམ་གཞག་དོགས་འགོག་ཟེར་དེ་ཁོས་དཔྱོད་པའི་མཚན་ཉིད་བཤད་པ་ཡིན་ཟེར་བ་འདི་སྐབས་ལ། ཨ་ནི་འཇུག་ཡུལ་ངེས་པ་མ་རྟོགས་པས་ཚད་མའི་མཚན་ཉིད་མེད་ཀྱང་བླ་སྟེ་ཟེར། ཚད་མའི་འཇུག་ཡུལ་མ་རྟོགས་པའི་སེམས་བྱུང་དཔྱོད་པ་དེ་ལ་ཚད་མའི་མཚན་ཉིད་ད་ཡོད་མ་རེད་ཟེར་བ་རེད། འཇུག་ཡུལ་ངེས་པ་མ་རྟོགས་པས་ཚད་མའི་མཚན་ཉིད་མེད་ཀྱང་བླ་སྟེ། ཨ་ནི་ཚད་མའི་འཇུག་ཡུལ་མ་རྟོགས་པའི་སེམས་བྱུང་དཔྱོད་པ་དེ་ལ་ཚད་མའི་མཚན་ཉིད་མེད་པ་ཡིན་ན་ཡང་ཟེར་བ་རེད། འབྲེལ་བའི་རྩ་བ་ལ་རྣམ་གཞག་དོགས་འགོག་སྟེ། ཡིན་ན་ཡང་སྒྲ་མི་རྟག་པ་ལྟ་བུ་ལ། སྒྲ་རྟག་པ་ལ་སོགས་མཐའ་གཞན་དུ་འཛིན་པའི་དོགས་པ་དེ་བཀག་ཐུབ་མཁན་གྱི་སེམས་བྱུང་ཡིན་དུས་སྐབས་ལ་ཡིད་ཆེས་རྒྱུ་ཟེར། ཁོས་འབྲེལ་བ་ཏན་ཏན་ངེས་པར་བྱེད་ཐུབ་ཀྱི་རེད་ཟེར་བ་རེད། དེ་ཡང་བསྒྱུར་ཀྱང་འཇུག་ཡུལ་ངེས་པ་མ་རྟོགས་པས་ཚད་མའི་མཚན་ཉིད་མེད་ཀྱང་བླ་སྟེ། ཚད་མའི་འཇུག་ཡུལ་མ་རྟོགས་པའི་བློ་ཡིན་ཙང་ཨ་ནི་དཔྱོད་པ་ལ་ཚད་མའི་མཚན་ཉིད་གང་ཡོད་མ་རེད། ཡིན་ན་ཡང་འབྲེལ་པའི་རྩ་བ་ལ་བརྟེན་ནས་རྣམ་གཞག་དོན་འགོག་སྟེ། ཡིན་ན་ཡང་སྒྲ་མི་རྟག་པ་ལྟ་བུ་ལ་སྒྲ་རྟག་པ་ལ་སོགས་པ་མཐའ་གཞན་དུ་འཛིན་པའི་དོགས་པ་དེ་བཀག་ཐུབ་མཁན་གྱི་སེམས་བྱུང་ཡིན་དུས་སྐབས་ལ་ཡིད་བྱེད་རྒྱུ་ཟེར། དེ་ནི་འབྲེལ་བ་ཏན་ཏན་ཁོ་རང་ངེས་ཐུབ་ཀྱི་རེད། ཞེས་གསུངས་པ་ལྟར་རོ། ཞེས་བཤད་པ་ལྟར་རོ། ད་ཞེས་བཤད་པ་ལྟར་རོ། ཞེས་གསུངས་པ་ལྟར་རོ་ཟེར། ད་དེ་ལྟ་བུའི་འབྲེལ་བ་ངེས་མཁན་གྱི་སེམས་བྱུང་དཔྱོད་པ་དེ་ལ་གཉིས་ཡོད་ཟེར་བ་རེད། དེ་ནས་སྒྲ་དོན་གྱི་དཔྱོད་པ་ཟེར་ན་ད་སྒྲོ་བཏགས་ཀྱི་འབྲེལ་བ་ངེས་པའི་དཔྱོད་པ། སྒྲ་དོན་གྱི་དཔྱོད་པ་ཟེར་ན་སྒྲོ་བཏགས་ཀྱི་འབྲེལ་བ་ངེས་པའི་དཔྱོད་པ། དངོས་པོའི་དཔྱོད་པ་ཟེར་ན་དོན་གྱི་འབྲེལ་བ་ངེས་པའི་དཔྱོད་པ་གཉིས་ཡོད་པ་ལས་ཟེར་བ། ད་སྒྲ་དོན་གྱི་དཔྱོད་པ་ཟེར་ན་སྒྲོ་བཏགས་ཀྱི་འབྲེལ་བ་ངེས་པའི་དཔྱོད་པ་དང་། དངོས་པོའི་དཔྱོད་པ་ཟེར་ན་དོན་གྱི་འབྲེལ་བ་ངེས་པའི་དཔྱོད་པ་གཉིས་ཡོད་པ་ལས། དང་པོ། སྒྲོ་བཏགས་ཀྱི་འབྲེལ་བ་ངེས་པའི་དཔྱོད་པ་ནི་ཟེར་བ་རེད། འཆད་བྱེད་ཀྱི་འབྲེལ་བ་ལ་བརྟེན་ནས་ཟེར་ན། གོ་སྒྲིག་བྱས་བཞག་པའི་འབྲེལ་བ་ལ་བརྟེན་ནས། གོ་སྒྲིག་བྱ་ཞེས་པའི་འབྲེལ་བ་ལ་བརྟེན་ནས། ཨ་ནི་སྒྲོ་བཏགས་པའི་དོན་ལ། དེ་ནི་མཐའ་གཞན་དུ་འཛིན་པའི་དོགས་པ་བཀག་ཐུབ་མཁན་གྱི་སེམས་བྱུང་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་དང་པོ་ནི་ཟེར། དང་པོ་ཨ་ནི་སྒྲོ་བཏགས་ཀྱི་འབྲེལ་བ་ངེས་པའི་དཔྱོད་པ་ནི་ཟེར། སྒྲོ་བཏགས་ཀྱི་འབྲེལ་བ་ངེས་པའི་དཔྱོད་པ་ནི། འཆད་བྱེད་ཀྱི་འབྲེལ་བ་ལ་བརྟེན་ནས་ཏེ། དེ་ནས་གོ་སྒྲིག་བྱས་བཞག་པའི། དེ་ནས་ད་འབྲེལ་བ་ངེས་པ་ལ་བརྟེན་ནས་སྒྲོ་བཏགས་པའི་དོན་ལ་ཡང་བསྐྱར་མཐའ་གཞན་དུ་འཛིན་པའི་དོགས་པ་སེལ་ཐུབ་མཁན་གྱི་དཔྱོད་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། དཔེར་ན། རྩི་དང་ཟེར་ན། དེ་ནས་བཅུའི་རྟགས་བརྒྱབ་པ་དང་བརྒྱ་ཡི་རྟགས་ལྟ་བུ། ཨ་ནི་བར་ལ་ད་འདི་བཅུའི་མཚམས་རེད། འདི་བརྒྱ་ཡི་མཚམས་རེད་ཟེར་ན་རྟགས་བརྒྱབ་ཚར་སོང་ན་འདི། དེ་ནས་འདི་གོ་རིམ་སྒྲིག་པའི་འབྲེལ་བ་རེད། དེ་གོ་རིམ་སྒྲིག་པའི་འབྲེལ་བ་ཨ་ནི་ངེས་མཁན་གྱི་དཔྱོད་པ་དེ་རེད། ཅེ་ན་རྩི་དང་ཟེར་ཏེ་ད། བཅུ་དང་བརྒྱ་ལྟ་བུ་རྩི་དང་། རྩི་གི་མིག་མང་ཟེར་ན་ཅེས་ཀྱི་འབྲེལ་བ་རེད། བཙུན་མོ་དང་རྒྱལ་པོ་དང་བཙུན་མོ་གི། རྒྱལ་པོ་དང་བཙུན་མོ་ཚོ་མིག་མང་གི་འབྲེལ་བ་དེ། ད་ཡང་ཅེས་ཟེར་དུས་ཁོ་རང་ཁོ་རང་གི་དེ་ནི་གོ་རིམ་སྒྲིག་བཞག་པའི་འབྲེལ་བ་ཅིག་ཡོད་རེད། དེ་ལྟ་བུ་འབྲེལ་བ་ངེས་པའི་དཔྱོད་པ་ལྟ་བུ་ཡིན་ཟེར་བ་རེད། ད་གཉིས་པ། དོན་གྱི་འབྲེལ་བ་ངེས་པའི་དཔྱོད་པ་ཟེར་ན། དངོས་པོའི་འབྲེལ་བ་ལ་བརྟེན་ནས་ཟེར་ན། དོན་གྱི་འབྲེལ་བ་ལ་བརྟེན་ནས་སྤྱིའི་དོན་ལ་ཟེར་ན། ད་དེ་ནས་སྒྲ་མི་རྟག་པ་ལྟ་བུ་ལ་དོགས་པ་སེལ་བ། སྒྲ་རྟག་པ་ལ་སོགས་མཐའ་གཞན་དུ་འཛིན་པའི་དོགས་པ་བཀག་ཐུབ་མཁན་གྱི་སེམས་བྱུང་ལྟ་བུ་རེད་ཟེར་བ་རེད། དཔེར་ན་ཤིང་དང་ཤ་པའི་འབྲེལ་བ་ངེས་པ་ལྟ་བུ་ཡིན་ཟེར་བ་རེད། ད་དེས་དཔྱོད་པའི་ཚུལ་ཟེར། ད་དེ་ལྟ་བུའི་ཨ་ནི་དཔྱོད་པ་དེས་འབྲེལ་བ་ངེས་པའི་ཚུལ་ག་འདྲ་ཡིན་ཟེར་ན་ཟེར་བ་དེ་དེ་བཤད་པ་རེད། བཤད་པ་ནི་ཟེར་བ་རེད། དེ་ནས་ད་དེ་ལ་རིམ་པ་ཁ་ཤས་འགྲོ་བ། ཡལ་ག་ལོ་འདབ་དང་ལྡན་པ་དངོས་པོ་མཐོང་བ་ལྟ་བུའི་མཚན་གཞི་འཛིན་པའི་ཚད་མ་སྟེ། དང་པོ་ཡལ་ག་ལོ་འདབ་དང་ལྡན་པའི་ཤ་པ་མཐོང་མཁན་གྱི་ཚད་མ་གཅིག་བྱས། ཡལ་ག་ལོ་འདབ་དང་ལྡན་པའི་དངོས་པོ་མཐོང་བ་ལྟ་བུ་མཚན་གཞི་འཛིན་པའི་ཚད་མ་སྟེ། དང་པོ་ཡལ་ག་ལོ་འདབ་དང་ལྡན་པའི་ཤ་པ་མཐོང་བའི་ཚད་མ་བྱས། དེ་ནས་དེའི་མཇུག་ལ་དེ་ནས་མཐུན་དངོས་གཞན་དངོས་ལས་ལྡོག་པའི་ལྡོག་པ་ཐ་དད་དུ་འབྱེད་པའི་བློ་སྟེ། ཨ་ནི་ཐ་དད་དུ་འབྱེད་མཁན་གྱི་བློས་ཤ་པ་དེ་ཉིད་ཙན་དན་ལྟ་བུ་རིགས་མཐུན་པ་ལས་ཡང་ཐ་དད་དུ་ཕྱེ། ཨ་ནི་ཤིང་མིན་ལྟ་བུ་རིགས་མི་མཐུན་པ་རྣམས་ལས་ཀྱང་ཐ་དད་དུ་ཕྱེ་གི་རེད་ཟེར། ཕྱེ་བྱས། ད་དེའི་རྗེས་སུ་ཨ་ནི་བློ་ལ་དཔྱོད་པ་སྐྱེས་ཏེ། དེའི་རྗེས་སུ་གཞི་ནས་དེ་ནས་སེམས་ནང་ལ་འབྲེལ་བ་ངེས་མཁན་གྱི་དཔྱོད་པ་དེ་སླེབས་ཡོང་གི་རེད་ཟེར་གི་རེད། ད་དེ་ག་འདྲ་སླེབས་ཀྱི་རེད་ཟེར་ཏེ། དེ་ནས་ད་འདི་ལ་པར་ལ་ཏན་ཏན་གཟབ་གཟབ་བྱས་ནས་འདི་གི་ཆོས་གང་ཞིག་ཟེར་འདི་ལ་དཔེ་ད་རིམ་པ་བཞིན་དུ་ནས་སེབ་ཚག་ལ་རྒྱང་གིས་འགྲོ་ན་ཨ་ནི་དོན་དག་གོ་ཡོང་གི་རེད། ཆོས་གང་ཞིག་ཟེར་དུས་ད་བྱེ་བྲག་གི་ཆོས་གང་ཞིག་སྤྱི་གང་ལས་རྣམ་པ་གཞན་དུ་མི་འཆར། རྣམ་པ་གཞན་དུ་མི་འཆར་བའི་སྒོ་ནས་ཨ་ནི་སྤྱི་དང་འབྲེལ་ཞིང་ཨ་ནི་དེ་མིན་དང་འགལ་བར་བློས་ངེས་པ་ལ་བརྟེན་ནས་བྱེ་བྲག་འདི་ནི་སྤྱི་དེ་དང་འབྲེལ་བ་དང་། གཞན་དང་མི་འགལ་བའི་དོགས་པ་ཆོད་དེ། དེ་མིན་དང་འགལ་བར་ངེས་པ་རེད་ཟེར་བ་རེད། དེ་འདྲའི་ཕྱིར་འབྲེལ་བ་ངེས་འགྲོ་གི་ཡོད་རེད། ད་དེའི་དུས་ཆོས་གང་ཞིག་ཟེར་བྱེ་བྲག་གི་ཆོས་གང་ཞིག་སྤྱི་གང་ལས་རྣམ་པ་གཞན་དུ་མི་འཆར་བའི་སྒོ་ནས་སྤྱི་དང་འབྲེལ་ཞིང་དེ་མིན་དང་འགལ་བར་བློས་ངེས་པ་ལ་བརྟེན་ནས་བྱེ་བྲག་དེ་ནི་སྤྱི་དེ་དང་འབྲེལ་བ་དང་གཞན་དང་མི་འགལ་བའི་དོགས་པ་ཆོད་དེ། དེ་མིན་དང་འགལ་བར་ངེས་པ་རེད་ཟེར། དེ་མིན་འགལ་བར་ངེས། དཔེར་ན། དེ་ནི་ཤ་པའི་རྣམ་པ་ཟེར་ན་ཤ་པ་རེད། ཤ་པའི་རྣམ་པ་དེ་ཤ་པའི་རྣམ་པ་དེ་ཤ་པ་དེ། ཡལ་འདབ་དང་ལྡན་པའི་ཤིང་ཙམ་ཟེར་ན་ཤིང་ཙམ་ཞེས་པའི་དོན་དག་རེད། ཤ་པའི་རྣམ་པ་ཟེར་ན་ཤ་པ་བྱས། ཡལ་འདབ་དང་མི་ལྡན་པའི་ཤིང་ཙམ་ཟེར་ན་ཤིང་ཙམ་ཞེས་པའི་དོན་དག་རེད། ད་ཡིན་དུས་ཤ་པའི་རྣམ་དཔེར་ན་ཤ་པའི་རྣམ་པ་དེ། ཤ་པ་དེ་ཟེར་བ། ཡལ་འདབ་དང་མི་ལྡན་པའི་ཤིང་ཙམ་སྟེ་ཤིང་ཙམ་ལས་རྣམ་པ་གཞན་དུ་མི་འཆར་བའི་སྒོ་ནས་རྣམ་པ་གཞན་དུ་མི་འཆར་བའི་སྒོ་ནས་དེ་ནས་ཤ་པ་ཤིང་ཙམ་དང་འབྲེལ་ཞིང་། ཤིང་མིན་དང་འགལ་བར་བློས་ངེས་པ་ལ་བརྟེན་ནས་དེ་ནས་ཤ་པ་ཤིང་ཙམ་དང་འབྲེལ་ཞིང་ཤིང་མིན་དང་ཤ་པ་གཉིས་འགལ་བར་ངེས་པ་ལྟ་བུ་ཡིན་ཟེར་བ་རེད། དེ་དཔེར་བརྗོད་དང་བཅས་པའི་སྒོ་ནས་བཤད་པ་རེད། ཡང་གཞན་དག་བཤད་པ་རེད། ཆོས་གང་ཞིག་གང་ལས་གཞན་དུ་རྣམ་པར་འཆར་བས། དེ་ལ་ས་ཡོད་རེད། འཆར་བས་ཟེར། དེ་ནི་དེ་དང་འབྲེལ་ཞིང་གཞན་དང་མི་འགལ་བར་ཡིན་ཏེ་ཟེར་ན། ཨ་ནི་ཆོས་གང་ཆོས་གང་ཟེར་ན་དེ་རེད་བ། དེ་རེད་ག་སོ། ཆོས། ཨ་ནི་ཤིང་གང་ཞིག་ཟེར། ད་ཆོས་ཤིང་གང་ཞིག་བྱེ་བྲག་གང་ལས། བྱེ་བྲག་གང་ལས་གཞན་དུ་ཡང་རྣམ་པ་གཞན་དུ་ཡང་དེ་ནི་རྣམ་པ་འཆར་བའི་སྒོ་ནས་སྤྱི་དེ་བྱེ་བྲག་དེ་དང་འབྲེལ་ཞིང་བྱེ་བྲག་གཞན་དང་ཡང་མི་འགལ་བའི་བློས་ངེས་པ་ལ་བརྟེན་ནས། དེ་ནས་སྤྱི་དེ་ནི། སྤྱི་དེ་ནི་བྱེ་བྲག་དེ་དང་འབྲེལ་ཞིང་། བྱེ་བྲག་གཞན་དང་ཡང་བྱེ་བྲག་གཞན་དང་ཡང་མི་འགལ་བར་ངེས་པ་ཡིན་ཏེ་ཟེར་བ་རེད། དཔེར་ན། ཤིང་ཙམ་ཤ་པ། ཤིང་ཙམ་ཤ་པ་ལས་གཞན་དུ་ཡང་རྣམ་པ་འཆར་བས་ཟེར་ན། ཤིང་ཙམ་དེ་ཤ་པ་ལས་གཞན་དུ་ཡང་རྣམ་པ་འཆར་བའི་སྒོ་ནས་རྣམ་པ་འཆར་བའི་སྒོ་ནས་ཤིང་དེ་ཤ་པ་དང་འབྲེལ་ཞིང་། འབྲེལ་ཞིང་། ཤིང་དེ་ཤ་པ་དང་འབྲེལ་ཞིང་ཤུག་པ་ལ་གཞན་དང་མི་འགལ་བར་བློས་བཅད་པ་ལ་བརྟེན་ནས། དེ་ནི་ཤིང་དེ་ཤ་པ་དེ་དང་འབྲེལ་ཞིང་། དེ་མིན་ཤུག་པ་ལ་སོགས་པ་དང་མི་འགལ་བར་ངེས་པ་བཞིན་ནོ་ཟེར་བ་རེད། འོ་འདི་ཤེས་སོང་རེད། མི་འགལ་བ། དེ་ཡང་བསྐྱར་ཞུས་ན་ཆོས་གང་ཞིག་ཟེར། ད་ཆོས་འདི་པར་སེབ་ཚག་འདི་རྒྱག་མ་ཐུབ་ན་དོན་དག་གོ་ཡ་མེད་རེད། ཆོས་གང་ཞིག་ད་ཆོས་གང་ཞིག་ཟེར་དུས་ག་ལ། དེ་ནས་ཆོས་ཤིང་ལྟ་བུ་གང་ཞིག་བྱེ་བྲག་དེ་ནས་ཤུག་པ་ལྟ་བུ་བྱེ་བྲག་ཤ་པ་ལྟ་བུ་གང་ལས་གཞན་དུ་ཡང་རྣམ་པ་འཆར་བའི་སྒོ་ནས། དེ་ནས་རྣམ་པ་འཆར་བའི་སྒོ་ནས་སྤྱི་ཤིང་དེ་བྱེ་བྲག་ཤ་པ་དེ་དང་འབྲེལ་ཞིང་། བྱེ་བྲག་ཙན་དན་ལ་སོགས་གཞན་དང་ཡང་མི་འགལ་བར་བློས་ངེས་པ་ལ་བརྟེན་ནས་ཨ་ནི་སྤྱི་ཤིང་དེ་ནི་བྱེ་བྲག་ཤ་པ་དེ་དང་འབྲེལ་ཞིང་། འབྲེལ་ཞིང་། འབྲེལ་ཞིང་། དེ་ནས་འབྲེལ་ཞིང་བྱེ་བྲག་ཤུག་པ་ལ་སོགས་པ་གཞན་དང་ཡང་མི་འགལ་བར་ངེས་པ་ཡིན་ཏེ་ཟེར་བ་རེད། དཔེར་ན། སྤྱི་ཤིང་ཙམ་དེ་བྱེ་བྲག་ཤ་པ་ལས་གཞན་དུ་ཡང་རྣམ་པ་འཆར་བའི་སྒོ་ནས་རྣམ་པ་འཆར་བའི་སྒོ་ནས་ཟེར་བ་རེད། དེ་ནས་ཤིང་དེ། སྤྱི་ཤིང་དེ་བྱེ་བྲག་ཤ་པ་དང་འབྲེལ་ཞིང་། འབྲེལ་ཞིང་ཟེར་འབྲེལ་ཞིང་། དེ་ནས་གཞན་དང་མི་འགལ་བའི་བློས་ངེས་པ་ལ་བརྟེན་ནས་ཤིང་དེ་ཤ་པ་དེ་དང་འབྲེལ་ཞིང་། དེ་མིན་ཤུག་པ་ལ་སོགས་མི་འགལ་བར་ངེས་པ་བཞིན་ནོ་ཟེར་བ་རེད། འོ་འདི་ཤེས་སོང་བ་རེད། ད་བཞིན་ཞེས་གསུངས་སོ། ད་འདི་ལ། ད་འདི་གི་ད་འདི་བར་དུ་ག་རེ་བཤད་པ་རེད། ཁོ་རང་ཚོ་ལུགས་སྲོལ་ལ་ད་དེ་འདྲ་ཡིན་དུས་ག་ལ། སྤྱོད་པ་རྐྱང་པ་གི་འབྲེལ་བ་ངེས་ཀྱི་རེད་མ་གཏོགས་གཞན་ཐབས་ཤེས་ཡོད་མ་རེད་ཟེར་བ་རེད། དེ་ནས་ད་ཚད་མ་གི་འབྲེལ་བ་ངེས་ཀྱི་མ་རེད་ཟེར་ནས་དེ་ཁོས་དགག་པ་རྒྱག་པ་རེད། ད་འདི་ལ། འདི་ལ་ཟེར་དུས། འབྲེལ་བ་ངེས་པའི་ཚུལ་འདི་ལ་སྤྱོད་པ་རྐྱང་པའི་འབྲེལ་བ་ངེས་དགོས་རེད་མ་གཏོགས་གཞན་ཐབས་ཤེས་གང་ཡང་ཡོད་མ་རེད་ཟེར་ནས། དེ་ནས་ཡང་ན་འདི་ལ་ཟེར་ན། འབྲེལ་བ་ངེས་པའི་འབྲེལ་བ་ངེས་བྱེད་འདི་ལ་སེམས་བྱུང་སྤྱོད་པ་རྐྱང་པ་མ་གཏོགས་གཞན་གང་གིས་ཡང་གཞན་ཚད་མ་ལྟ་བུ་གང་གིས་ཡང་འབྲེལ་བ་ངེས་ཐུབ་ཀྱི་མ་རེད་ཅེས་ལབ་ཡས་ལ། ཨ་ནི་སྤྱོད་པ་ཁས་ལེན་ན་རེད་ཟེར། འདི་ལ་ འདི་ལ་དཔྱོད་པ་ཁས་ལེན་ན་རེ་ཟེར་ན་མདོར་ན་འདི་རེད། འདི་ལ་ཟེར་ན་ད་བདག་གཅིག་དང་དེ་བྱུང་གི་འབྲེལ་བ་ངེས་པ་འདི་ལ། དེ་ནི་སེམས་བྱུང་དཔྱོད་པ་ཁོ་ན་མ་གཏོགས་གཞན་གང་ཡང་བློ་གང་གིས་ཡང་ངེས་ཐུབ་ཀྱི་མ་རེད། དཔེར་ན་ཚད་མས་ཀྱང་ངེས་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་པ་ལ་ཨ་ནི་དཔྱོད་པ་ཁས་ལེན་ན་ན་རེ་ཟེར་བ་རེད། ད་ཁོ་ཚོས་ཚད་མ་དེ་ངེས་ཐུབ་ཀྱི་མ་རེད་བཤད་རེད། འདི་ལ་ཟེར་ད་འདི་ལ་ཟེར་དུས་ཁོ་ན་ཨ་ནི་འབྲེལ་བ་ངེས་པ་འདི་ལ་སེམས་བྱུང་དཔྱོད་པ་གི་འབྲེལ་བ་ངེས་ཀྱི་རེད་མ་གཏོགས་གཞན་ཚད་མ་ལྟ་བུ་གི་འབྲེལ་བ་རྩ་ནས་ངེས་ཐུབ་ཀྱི་མ་རེད་ཟེར་ནས་ལབ་པ་ཡིན་པ་ལ་ཨ་ནི་འབྲེལ་བ་ངེས་བྱེད་དཔྱོད་པ་ཁས་ལེན་རྣམས་ཀྱིས་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། འདི་ཡིན་རྒྱུ་ཚིག་འདི་རྟོག་གེ་ཐོ་བ་གི་ཚིག་རེད། དེ་རང་གི་མཚན་ད་འདི་ནང་ལ་དེ་ནས་ཚད་མ་གི་འབྲེལ་བ་ངེས་ཐུབ་ཀྱི་མ་རེད་ཟེར་གསུངས་འདུག་ཟེར་བ་རེད། དོན་དག་འདི་རེད། རང་གི་མཚན་ཉིད་ཡུལ་ཅན་ཕྱིར། ད་མངོན་སུམ་ཚད་མ་ནི་རང་གི་མཚན་ཡུལ་ཅན་ཕྱིར་ཟེར། མངོན་སུམ་ཚད་མའི་ཡུལ་དེ་རང་མཚན་རེད་ཟེར་བ་རེད། རང་མཚན་རེད། རང་མཚན་རེད། དེ་ཡིན་དུས་གང་ལ་རང་མཚན་ཡིན་དུས་གང་ལ་དེ་ནས་ཁྱབ་པ་མངོན་སུམ་གྱིས་མི་འགྲུབ་ཟེར་ན། དེ་ནི་བྱས་མི་རྟག་ལྟ་བུའི་དེ་ནི་འབྲེལ་བའི་ཁྱབ་པ་དེ་མངོན་སུམ་གྱིས་མི་འགྲུབ་ཟེར་ན་མངོན་སུམ་གྱིས་ཧ་གོ་ཐུབ་ཀྱི་མ་རེད་ཟེར་བ། ད་མདོར་ན་རང་གི་མཚན་ཉིད་ཡུལ་ཅན་ཕྱིར་ཟེར་ན་མངོན་སུམ་གྱི་ཡུལ་དེ་རང་མཚན་ཡིན་དུས་སྐབས་ལ་ཟེར་བ་རེད། ཁྱབ་པ་མངོན་སུམ་མི་འགྲུབ་ཟེར་ན་འབྲེལ་བ་མངོན་སུམ་གྱིས་ངེས་ཐུབ་ཀྱི་མ་རེད་ཟེར་བ་རེད། འབྲེལ་བ་དེ་སྤྱི་རེད་བ། བྱས་ཙང་རང་གི་མཚན་ཉིད་ཡུལ་ཅན་ཕྱིར་ཟེར་ན་ད་མངོན་སུམ་གྱི་ཡུལ་ཡིན་ན་རང་མཚན་ཡིན་པས་ཁྱབ་དུས། དེ་ནས་ཁྱབ་པ་ཡིན་ཙང་ཟེར་བ་རེད། ཁྱབ་པ་མངོན་སུམ་མི་འགྲུབ་ཟེར་ན་མངོན་སུམ་གྱིས་དེ་ནས་ཁྱབ་པ་སྟེ་འབྲེལ་བ་ངེས་ཐུབ་ཀྱི་མ་རེད་ཟེར་བ་རེད། འབྲེལ་བ་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་ཚད་མ་ཡིན་ཕྱིར་ཟེར་ན། དེ་ནས་རྗེས་དཔག་དེ་ཚད་མ་རེད་དེ། ཡིན་ན་ཡང་ཁོ་རང་གི་ཡུལ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཁོ་རང་གི་གང་ཡོད་པའི་ཡུལ་དེ་ཉུང་ཉུང་རེད་མ་གཏོགས་རྒྱ་ཆེན་པོ་ཡོད་མ་རེད་ཟེར་བ། ཚད་མ་ཡིན། རྗེས་དཔག་དེ་ཚད་མ་ཡིན། ཚད་མ་ཡིན་དུས་སྐབས་ལ་ཟེར། རྗེས་དཔག་དེ་ཚད་མ་ཡིན་པའི་ཕྱིར་ན། ཨ་ནི་རྗེས་དཔག་གི་ཡུལ་བསྒྲུབ་བྱ་སྒྲ་མི་རྟག་པ་ལྟ་བུ་ཉུང་ཉུང་ཅིག་མ་གཏོགས། རྗེས་དཔག་ནི་ཡུལ་དུས་གཅིག་ལ་འཇལ། རྗེས་དཔག་གིས་ཡུལ་དུས་གཅིག་ལ་ཁྱབ་པའི་འབྲེལ་བ་དེ་འཇལ་མི་བྱེད། ངེས་ཐུབ་ཀྱི་མ་རེད་ཟེར་བ། ད་ཡང་བསྐྱར་ཞུས་ན། འདི་རང་གི་མཚན་ཉིད་ཡུལ་ཅན་ཕྱིར་ཟེར། ད་རང་གི་མཚན་ཉིད་ཡུལ་ཅན་ཕྱིར་ཟེར་ན། དེ་ནས་མངོན་སུམ་གྱི་ཡུལ་དེ་རང་མཚན་རེད། རང་མཚན་ཡིན་ཙང་ཁྱབ་པ་མངོན་སུམ་མི་འགྲུབ་ཟེར་ན། ཨ་ནི་འབྲེལ་བ་མངོན་སུམ་གྱིས་ཧ་གོ་ཐུབ་ཀྱི་མ་རེད་ཟེར་བ། ད་ཁྱབ་པ་དང་འབྲེལ་བའི་དོན་དག་རེད། ད་རང་གི་མཚན་ཡུལ་ཅན་ཕྱིར། མངོན་སུམ་གྱི་ཡུལ་དེ་རང་མཚན་ཡིན་ཙང་ཁྱབ་པ་མངོན་སུམ་མི་འགྲུབ་ཟེར་ན། ཨ་ནི་འབྲེལ་བ་དེ་མངོན་སུམ་གྱིས་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་རྗེས་དཔག་ཡིན་ཚད་མ་ཡིན་ཕྱིར། རྗེས་དཔག་དེ་ཚད་མ་རེད་ད་རེད་དེ། ཡིན་ན་ཡང་རྗེས་དཔག་གི་ཡུལ་དེ། རྗེས་དཔག་གི་འཇུག་ཡུལ་དེ་སྒྲ་མི་རྟག་པ་ལྟ་བུ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་ཟེར། དེ་མེད་པ་ཡིན་དུས་རྗེས་དཔག་ནི་ཡུལ་དུས་གཅིག་ལ་འཇལ་མི་བྱེད་ཟེར། རྗེས་དཔག་གིས་ཡུལ་དུས་གཅིག་ལ་ཁྱབ་པའི་འབྲེལ་བ་དེ་ཧ་གོ་ངེས་ཐུབ་ཀྱི་མ་རེད་ཟེར། ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། གང་ཞིག་སྤྱི་ཡི་ཡུལ་ཅན་མིན་ཟེར། ད་གང་ཞིག་གང་ཡིན་ཟེར་ན། གང་ཞིག་ཟེར་འབྲེལ་བ་དེ། དེ་ནི་འབྲེལ་བ་དེ་ཡུལ་དུས་གཅིག་ལ་ཁྱབ་པའི། ཡུལ་དུས་གཅིག་ལ་ཁྱབ་པའི་ཁྱབ་པ་དེ་རྗེས་དཔག་གི་འཇུག་ཡུལ་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ནི་རང་གི་འཇུག་ཡུལ་ལ་ཡུལ་དུས་གཅིག་ལ་ཁྱབ་པའི་འབྲེལ་བ་དེ་མེད་པ་ཡིན་ཙང་རྗེས་དཔག་དེ་ཡིས་ཁྱབ་པ་ཇི་ལྟར་འགྲུབ། རྗེས་དཔག་དེ་ཡིས་འབྲེལ་བ་ག་འདྲ་ཅིག་ངེས་ཐུབ། ངེས་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་དེ། རང་གི་མཚན་ཉིད་ཡུལ་ཅན་ཕྱིར་ཟེར་ན། ད་རང་གི་མཚན་ཉིད་ཡུལ་ཅན་ཕྱིར་ཏེ། མངོན་སུམ་ཚད་མའི་ཡུལ་དེ་རང་མཚན་རེད། རང་མཚན་ཡིན་ཙང་རང་མཚན་ཁོ་ན་ཡིན་ཙང་ཁྱབ་པ་མངོན་སུམ་མི་འགྲུབ། འབྲེལ་བ་མངོན་སུམ་གྱིས་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནི་ཚད་མ་ཡིན་ཕྱིར་ཟེར། རྗེས་དཔག་དེ་ཚད་མ་ད་རེད་དེ། ཡིན་ན་ཡང་རྗེས་དཔག་གི་ཡུལ་དེ་སྒྲ་མི་རྟག་པ། བསྒྲུབ་བྱ་སྒྲ་མི་རྟག་པ་དང་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་ཟེར། ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་དུས་རྗེས་དཔག་ནི་ཡུལ་དུས་གཅིག་ལ་འཇལ་མི་བྱེད་ཟེར་ན། ཨ་ནི་རྗེས་དཔག་ཚད་མས་ཡུལ་དུས་གཅིག་ལ་ཁྱབ་པའི་འབྲེལ་བ་དེ་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། གང་ཞིག་སྤྱི་ཡི་ཡུལ་ཅན་མིན་ཏེ། ག་རེ་ཟེར་ན་རྗེས་དཔག་ཟེར་མཁན་དེ་ཡུལ་དུས་གཅིག་ལ་ཁྱབ་པའི་དེ་ནི་འབྲེལ་བ་དེ་རྗེས་དཔག་ཁོ་གི་འཇུག་ཡུལ་ལ་རྩ་ནས་ཡོད་མ་རེད་ཟེར། བྱས་ཙང་ཨ་ནི་རྗེས་དཔག་ཁོ་རང་གི་འཇུག་ཡུལ་ལ་ཡུལ་དུས་གཅིག་ལ་ཁྱབ་པའི་ཁྱབ་པ་དེ་རྩ་ནས་མེད་མཁན་གྱི་རྗེས་དཔག་དེ་ཡིས་ཁྱབ་པ་ཇི་ལྟར་འཛིན། ཡུལ་དུས་གཅིག་ལ་ཁྱབ་པའི་འབྲེལ་བ་དེ་ག་འདྲ་ཅིག་ཧ་གོ་ཐུབ་ཀྱི་མ་རེད་ཟེར་བ་རེད། ཞེས་བཤད་པ་ལྟར་ཞེས་གསུངས་པ་ལྟར་ཞེས་དེ་ནས་རྟོག་གེ་ཐོ་བ་ལས་གསུངས་པ་ལྟར་དུ་ཚད་མས་འབྲེལ་བ་ངེས་མི་འདུག་ཟེར་ན། ད་འདི་བར་དུ་དོན་དག་སྡོམ་ཡས་རེད། ཞེས་ཚད་མས་འབྲེལ་བ་ངེས་མི་འདུག་དེའི་འཇུག་ཡུལ་རང་མཚན། དེ་རེད་ད། དེ་ནས་ཚད་མས་འབྲེལ་བ་ངེས་མི་ངེས་ཏེ་དེའི་འཇུག་རང་མཚན་སོ་སོར་ངེས་པའི་ཕྱིར་དང་། དེས་ན་སྤྱི་འབྲེལ་དཔྱོད་པས་ངེས་པར་བྱེད་དོ་ཟེར་ན་ད་མདོར་ན་དེ་རེད། དེ་ནས་ག་སོ་རེད། དེ་ཡིན་དུས་ཚད་མས་འབྲེལ་བ་ངེས་མི་འདུག་ཟེར་ན་ཚད་མ་གིས་འབྲེལ་བ་ངེས་ཐུབ་ཀྱི་མ་རེད། དེ་ནི་རྟོག་གེ་ཐོ་བ་ལས་གསུངས་པ་ལྟར་དུ་ཚད་མ་གིས་འབྲེལ་བ་ངེས་ཐུབ་ཀྱི་མ་རེད་ཟེར། ག་རེ་ཟེར་ན། ད་དེའི་འཇུག་ཡུལ་རང་མཚན་སོ་སོར་ངེས་པ་ཡིན་པའི་ཕྱིར་རོ་སྟེ། དེ་ནས་མངོན་སུམ་ཚད་མའི་འཇུག་ཡུལ་ནི་རང་མཚན་རྐྱང་པ་རེད། རྗེས་དཔག་ཚད་མའི་འཇུག་ཡུལ་ནི་རང་གི་བསྒྲུབ་བྱ་སྒྲ་མི་རྟག་པ་ལྟ་བུ་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། མེད་པ་ཡིན་དུས་སྐབས་ལ་དེ་ཡུལ་དུས་སྤྱི་ལས་ཁྱབ་པའི་ཁྱབ་པ་དེ་ཁོ་གཉིས་ཀྱི་ཡུལ་ལ་ཡོད་མ་རེད། མེད་པའི་རྒྱུ་མཚན་དེས་ན་སྤྱི་འབྲེལ་དཔྱོད་པས་ངེས་པར་བྱེད་དོ། ད་ཡུལ་དུས་སྤྱི་ལས་ཁྱབ་པའི་འབྲེལ་བ་དེ་སེམས་བྱུང་དཔྱོད་པས་ངེས་པར་བྱེད་པ་ཡིན་ཞེས་ཟེར་བ་ཡང་མི་འཐད་དེ་ཟེར་བ་རེད། ཞེས་ད་དེ་ཞེས་བཤད་པ་ལྟར་ཞེས་གསུངས་པ་ལྟར་དུ་ཨ་ནི་དཔྱོད་པས་འབྲེལ་བ་མི་ཤེས། ད་ཚད་མས་འབྲེལ་བ་མི་ངེས་ཟེར་ན་ཚད་མ་གིས་འབྲེལ་བ་རྩ་ནས་ངེས་ཐུབ་ཀྱི་མ་རེད་ཟེར་བ་རེད། ཚད་མ་ལ་གཉིས་ཡོད་རེད་བ། འཇུག་ཡུལ་རང་མཚན་སོ་སོར་ངེས་པ་ཡིན་པའི་ཕྱིར་རོ་སྟེ། ཚད་མ་ལ་མངོན་སུམ་དང་རྗེས་དཔག་གཉིས་ཡོད་རེད། རྗེས་དཔག་གི་འཇུག་ཡུལ་ནི་རང་མཚན་རེད། རང་མཚན་ཁོ་ན་རེད། དེ་ཡིན་དུས་ཁོ་ལ་འབྲེལ་བ་ངེས་ཁོ་རང་མེད་པ་རེད། ཨ་ནི། འདི་མངོན་སུམ་གྱི་ཡུལ་དང་དེའི་འཇུག་ཡུལ་རང་མཚན་སོ་སོར་ངེས་པ་ཡིན་པའི་ཕྱིར་རོ་ཟེར་ན། མངོན་སུམ་གྱི་ཡུལ་དེ་རང་མཚན་ཁོ་ན་ཡིན་རེད། དེ་ཡིན་དུས་སྐབས་ལ་མངོན་སུམ་གྱི་ཡུལ་མངོན་སུམ་གྱིས་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་མ་རེད། རྗེས་དཔག་ཚད་མ་ཟེར་མཁན་དེ་ཁོ་རང་གི་འཇུག་ཡུལ་བསྒྲུབ་བྱ་སྒྲ་མི་རྟག་པ་དང་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ཙང་ཡུལ་དུས་སྤྱི་ལས་ཁྱབ་པའི་ཁྱབ་པ་དེ་རྗེས་དཔག་ཚད་མའི་ཡུལ་ལ་ཡོད་མ་རེད་ཟེར་བ་རེད། ད་འོ་ན་ག་རེ་བྱེད། ད་དེས་ན་བྱས་ཙང་ད་ཚད་མ་མངོན་སུམ་གྱིས་ཡང་འབྲེལ་བ་ངེས་པར་བྱེད་མི་ཐུབ། ཚད་མ་རྗེས་དཔག་གིས་ཡང་འབྲེལ་བ་ངེས་པར་བྱེད་མི་ཐུབ་པར་བཤད་ཟིན་པ་རྒྱུ་མཚན་དེས་ན་སྤྱི་འབྲེལ་དཔྱོད་པས་ངེས་པར་བྱེད་དོ་ཟེར་ན། ཡུལ་དུས་སྤྱི་ལ་ཁྱབ་པའི་འབྲེལ་བ་དེ་ད་སེམས་བྱུང་དཔྱོད་པ་ཁོ་ནས་ངེས་པར་བྱེད་ཞེས་ཟེར་བ་ཡང་མི་འཐད་དེ་ཟེར་བ་རེད། ད་མི་འཐད་ཟེར་ཞིང་། ད་དེ་ནས་ལྷག་མ་དང་དོན་དག་སྡོམ་ཡས་རེད། ཆོས་ཅན་ངེས་པར་མ་བཟུང་བར་འཁྲུལ་བའི་དངོས་པོ་ཇི་ལྟར་རྟོགས་པ་ཉིད། རང་མཚན་མ་བཟུང་བའི་མངོན་སུམ་མིན་ལ། རྟགས་ལ་མ་རྗེས་དཔག་མིན་ཞིང་དོན་མཐོང་བ་ཙམ་ཡོད། དཔྱོད་པའང་དཔྱོད་པ་ཞེས་བཏགས་པར་གསལ་ལོ་སྟེ། དེ་ནི་ཚད་མའི་སྟོབས་ཀྱིས་མ་བྱུང་བའི་དཔྱོད་པ་ཡིན་ཙང་། དེ་ནི་དེ་འདྲའི་གི་དཔྱོད་པ་དེ་རྟོག་པ་དོན་མེད་དོན་རེད། རྟོག་པ་དོན་མེད་དོན་ཡིན་ཙང་དེ་ནི། འཇུག་ཡུལ་ཐོབ་མཁན་གྱི་འབྲེལ་བ། འཇུག་ཡུལ་ཐོབ་པ་ལ་ཕན་ཐོགས་བྱེད་མཁན་གྱི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་མ་རེད་ཞེས་པ་རེད། ཞེས་ཟེར་བ་ཡང་མི་འཐད་དེ་ཟེར། ད་འདི་པ་མཚམས་བཅད། དེ་ནི་ལྷག་མ་ཆོས་ཅན་ངེས་པར་མ་བཟུང་བར་འཁྲུལ་པའི་དངོས་པོ་ཇི་ལྟར་རྟོགས་པ་ཉིད། རང་མཚན་མ་བཟུང་མངོན་སུམ་མིན་ལ། རྟགས་ལ་མ་རྗེས་དཔག་མིན་ཞིང་དོན་མཐོང་བ་ཙམ་ཡོད་པའི་དཔྱོད་པ་བཏགས་པར་གསལ་ལོ་སྟེ་ཟེར། ད་སྡོམ་ནས་ཨ་ནི། ད་ཚད་མས་མངོན་སུམ་ཚད་མ་ལ་བརྟེན་ནས་བྱུང་བའི། མངོན་སུམ་ཚད་མ་ལ་བརྟེན་ནས་མ་བྱུང་བའི་རྟོག་དཔྱོད་ཡིན་ཙང་། དེ་འདྲའི་རྟོག་དཔྱོད་དེ་རྟོག་པ་དོན་མེད་དོན་རེད། རྟོག་པ་དོན་མེད་དོན་ཡིན་ཙང་། དེ་ནི་འཇུག་ཡུལ་ཐོབ་པ་ལ་ཕན་ཐོགས་བྱེད་མཁན་གྱི་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་མ་རེད་ཟེར་ནས་བཀག་པ་རེད། འོ་ད་འདི་གིས་དེ་ནས་ཕྱོགས་རིས་ངེས་པ་གཞན་གྱི་ལུགས་ཞེས་པ་ན་གཅིག་བཤད་པ་རེད། ད་གཉིས་པ་རེད། ཚད་མས། གཉིས་པ་ཚད་མས་ངེས་དགོས་ཟེར་ཏེ། ད་གཉིས་པ་ཚད་མས་འབྲེལ་བ་ངེས་ཀྱི་རེད་ཟེར་བ། ད་བཤད་པ་ལ་དེ་ནས་རྩ་བ་བཤད་པ་དང་འགྲེལ་བ་བཤད་པ་གཉིས་ཡོད་པ་ལས་དང་པོ་རྩ་བ་རེད། ཉི་འོག་པར་ཚད་མ་ཡིས་འབྲེལ་བ་ངེས་པར་བྱེད་པར་འདོད་ཟེར། ད་ཉི་འོག་ཟེར་ཏེ་ཁ་སང་ཕྱིན་སོང་། ད་འདི་འདྲའི་བྱུང་བར་རྒྱ་གར་ལ་ནམ་རྒྱུན་ནས་ཀ་ཤི་མིར་གྱི་མཁས་པ་དེ་ཚོ་ལ་ཁ་ཆེའི་མཁས་པ་ཟེར་བ་རེད། དེ་ནས་ཀ་ཤི་མིར་གྱི་ནུབ་ཕྱོགས་ལ་ཡོད་པའི་མཁས་པ་དེ་ཚོ་ལ་དེ་ནས་ནུབ་ཕྱོགས་ཀྱི་མཁས་པ་ཟེར་བ་རེད། ད་དེ་མ་ཡིན་པའི་རྒྱ་གར་ཤར་ལྷོ་ནུབ་དབུས་ག་བ་ཡོད་ན་ཡང་དེ་ཚོའི་མཁས་པ་ལ་ཉི་འོག་གི་མཁས་པ་ཟེར་བ་རེད། འོ་དེ་ཟེར་བ་རེད། མཚམས་གསུམ་བཅད་པ་འདི་ལ་ཁ་ཆེའི་མཁས་པ། ནུབ་ཕྱོགས་ཀྱི་མཁས་པ། ཉི་འོག་གི་མཁས་པ་ཟེར་བ་རེད། ད་དེ་ཐ་སྙད་དེ་གཙོ་བོ་ཁོ་རང་ཀ་ཤི་མིར་ནས་དར་ཡིན་ས་རེད། དེ་ནས་ཀ་ཤི་མིར་ན་ཡོད་པའི་མཁས་པ་དེ་ཚོ་ལ་ཁ་ཆེའི་མཁས་པ། ཀ་ཤི་མིར་གྱི་ནུབ་ཕྱོགས་ལ་ཡོད་པའི་མཁས་པ་དེ་ཚོ་ལ་ནུབ་ཕྱོགས་ཀྱི་མཁས་པ། ད་དེ་མིན་གྱི་རྒྱ་གར་ཤར་ལྷོ་ནུབ་དབུས་ག་བ་ལ་ཡོད་ན་ཡང་དེ་ཚོའི་མཁས་པ་ལ་ཉི་འོག་གི་མཁས་པ་ཟེར་བ་རེད། ཨ་ནི་ཉི་འོག་པ་རྣམས་ཟེར། ད་ཉི་འོག་གི་མཁས་པ་རྣམས་ཀྱིས་ ཚད་མ་ཡི་འབྲེལ་བ་ངེས་པར་འགྱུར་ཟེར། ཚད་མའི་འབྲེལ་བ་ངེས་ཀྱི་རེད་ཟེར་ལབ་ཀྱི་འདུག་ཟེར་བ་རེད། རྩ་བ་བཤད་ད་འབྲེལ་བ་བཤད་པ་ནི་ཟེར་བ་རེད། རྒྱ་གར་གྱི་པཎྜི་ཏ་རྣམས་མཐུན་པར་སྔར་བཤད་པ་བཞིན་དུ། རྗེས་སུ་འགྲོ་ལྡོག་ངེས་པའི་ཚད་མའི་འབྲེལ་བ་ངེས་པར་བྱེད་དེ་ཟེར་ན། རྒྱ་གར་ཉི་འོག་གི་པཎྜི་ཏ་ཐམས་ཅད་ཞལ་མཐུན་པར་སྔ་མ་བཤད་ཚར་བ་ནང་བཞིན་བྱས། ཨ་ནི་རྗེས་སུ་འགྲོ་ལྡོག་ངེས་པའི་ཚད་མ་ཟེར་ན། དུ་བ་ལྟ་བུ་དེ་མེའི་རྗེས་སུ་འགྲོ་བ་དེ་རྗེས་འགྲོ། མེ་མེད་ན་དུ་བ་མེད་པ་དེ་ལྡོག་པ། ད་དེ་ལྟ་བུའི་རྗེས་སུ་འགྲོ་ལྡོག་ངེས་པའི་ཚད་མས་བདག་གཅིག་དང་དེ་བྱུང་འབྲེལ་བ་ངེས་པར་བྱེད་ཟེར་གྱི་འདུག་ཟེར་བ་རེད། དེ་ཡང་ག་འདྲ་རེད་ཟེར་ན། དེ་ནི་ཚད་མ་ག་འདྲ་རེད་ཟེར་ན། དེ་ནི་དཔེ་བུམ་པ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། དཔེ་བུམ་པའི་སྟེང་དུ་རྟགས་ཀྱི་མཚན་གཞི་བྱས་པ་ཡོད་པར་འཛིན་པའི་ཚད་མ་དང་། དེ་ནི་རྟགས་བྱས་པ་དེས་མི་མཐུན་ཕྱོགས་ནམ་མཁའི་སྟེང་དུ་འགོག་ནམ་མཁའི་སྟེང་འགོག་པ་དང་ནམ་མཁའི་སྟེང་དུ་མེད་པར་རྟོགས་པའི་ཚད་མ་གཉིས་ཀྱིས། ཨ་ནི་བྱས་པ་ཡོད་ན་མི་རྟག་པ་ཡོད་པའི་རྗེས་འགྲོ། ཨ་ནི་དེ་ནས་མི་རྟག་པ་ལོག་ན་དེ་ནས་བྱས་པ་ལྡོག་པ། མདོར་ན་ལོག་ན་ལྡོག་པའི་ལྡོག་པ་ཟེར་ན། རྟག་ན་མ་བྱས་པའི་ལྡོག་པ་སྒྲུབ་པས། བྱས་ཙང་སྤྱི་ཁྱབ་གྲུབ་ཟེར་ན་དེ་ནི་ག་ཚོད་སྤྱི་ཁྱབ་སྟེ། ཚད་མ་དེའི་རྐྱེན་གྱིས་འབྲེལ་བ་ངེས་ཐུབ་པ་ཡིན་ཏེ་ཟེར་བ་རེད། རྗེས་སུ་འགྲོ་དང་ལྡོག་པ་ལས། གང་ཞིག་གང་གི་རྗེས་འགྲོ་དང་རྗེས་སུ་འགྲོ་དང་ལྡོག་པ་ལས་ཏེ། རྗེས་སུ་འགྲོ་ལྡོག་ངེས་པའི་ཚད་མ་དེ་ཡིས། གང་ཞིག་གང་གི་རྗེས་འགྲོ་མཐོང་ཟེར། འབྲེལ་བ་ངེས་པ། ད་རྗེས་སུ་འགྲོ་ལྡོག་ངེས། རྗེས་སུ་འགྲོ་དང་ལྡོག་པ་ལས་ཟེར་ན་མཚམས་བཅད་ཅིག་གང་ཞིག་གང་གི་རྗེས་འགྲོ་མཚམས་བཅད། ཨ་ནི་རྗེས་སུ་འགྲོ་དང་ལྡོག་པ་ལས་ཏེ། དེ་རྗེས་སུ་འགྲོ་ལྡོག་ངེས་པའི་ཚད་མ་དེ་ཡིས། གང་ཞིག་གང་གི་རྗེས་འགྲོ་མཐོང་སྟེ། ཨ་ནི་འབྲེལ་བ་ངེས་པར་བྱེད་ཐུབ་པ་ཡིན་ཞེས་གསུངས་པ་ལྟར་རོ་ཟེར་བ་རེད། དེའང་ད་དེའང་མི་མཐུན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། རྟགས་དེ་མཐུན་དཔེ་བུམ་པའི་སྟེང་དུ། ཨ་ནི་མཐུན་དཔེ་བུམ་པའི་དངོས་པོ་ཡོད་མཁན་གཅིག་སྟེང་དུ་ཚད་མས་ངེས། ཚད་མས་གྲུབ་སྟེ་ཚད་མས་ངེས་དགོས་ཀྱི་རེད་ཟེར་བ་རེད། མི་མཐུན་པའི་དཔེ་ནམ་མཁའ་ལྟ་བུ་དངོས་པོར་སྒྲུབ་པ་གཅིག་མི་མཐུན་པའི་དཔེ་དེ་ཡིན་གཅིག་མིན་གཅིག་དངོས་པོ་སྒྲུབ་པ་ཅིག་མི་དགོས་ཟེར་བ་རེད། ད་དེ་ཡང་མཐུན་དཔེ་བུམ་པ་ལྟ་བུ་དངོས་པོ་སྒྲུབ་པར་བྱེད་པའི་སྟེང་དུ་རྟགས་བྱས་པ་དེ་ཡོད་པར་ཚད་མས་སྒྲུབ་དགོས་ཀྱི་རེད་ཟེར་བ་རེད། ཨ་ནི་མི་མཐུན་པའི་དཔེ་དེ་ཡིན་གཅིག་མིན་གཅིག་དངོས་པོར་སྒྲུབ་པ་ཅིག་དགོས་ཀྱི་མ་རེད་ཟེར། མི་མཐུན་ཕྱོགས་དངོས་པོར་མ་གྲུབ། དངོས་པོར་སྒྲུབ་པ་ཅིག་མེད་ན་ཡང་། དེ་ལ་རྟགས་མེད་པའི་རྒྱུ་མཚན་བརྗོད་ན་དེ་ནི་ལྡོག་ཁྱབ་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། དེ་ཤེས་རྒྱུ་ཡིན་པ་ལ་དེ་ཕྱིར་ཆོས་མི་མཐུན་དཔེ་ལ། ངེས་པར་འདི་ལ་གཞི་མི་འདོད་དེ་ཟེར་བ་ད། དེ་ཕྱིར་ཆོས་མི་མཐུན་དཔེ་ལ་ངེས་པར་འདི་ལ་གཞི་མི་འདོད་དེ་ཟེར་བ་རེད། དེ་ནི་ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་ལྡོག་ཁྱབ་སྟོན་དགོས་རེད། ལྡོག་ཁྱབ་སྟོན་པའི་སྐབས་སུ་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་ཀྱི་མི་མཐུན་ཕྱོགས་ཡིན་གཅིག་མིན་གཅིག་དངོས་པོར་སྒྲུབ་པ་ཅིག་དགོས་ཀྱི་མ་རེད་ཟེར་བ་རེད། འདི་བཤད་པ་རེད། དེ་ཕྱིར་ཆོས་མི་མཐུན་པ་ལ་ངེས་པར་འདི་ལ་གཞི་མི་འདོད་དེ། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་ལྡོག་ཁྱབ་སྟོན་པ་ལ། དེ་ནི་ཡིན་གཅིག་མིན་གཅིག་མི་མཐུན་ཕྱོགས་དངོས་པོར་སྒྲུབ་པ་ཅིག་དགོས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་དག་མེད་ན་དེ་མེད་ཅེས་བརྗོད་པ་ལས་ཀྱང་དེ་རྟོགས་ཕྱིར་ཏེ། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། དེ་ནི་མི་མཐུན་ཕྱོགས་དངོས་པོར་མ་གྲུབ་པ་ཡིན་ན་ཡང་། དེ་ནི་མི་མཐུན་ཕྱོགས་ལ་རྟགས་མེད་པའི་རིགས་པ་བརྗོད་པ་ཡིན་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་ཀྱི་ལྡོག་ཁྱབ་སྒྲུབ་ཐུབ་ཀྱི་རེད་ཞེས་གསུངས་པས་སོ་ཟེར་བ་རེད། ད་དེ་ཕྱིར་ཆོས་མི་མཐུན་དཔེ་ལ་ངེས་པར་འདི་ལ་གཞི་མི་འདོད་དེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། མི་མཐུན་ཕྱོགས་ཡིན་གཅིག་མིན་གཅིག་དངོས་པོར་སྒྲུབ་པ་ཅིག་དགོས་ཀྱི་མ་རེད་ཟེར་བ། དགོས་ཀྱི་མ་རེད་ཟེར་བ། གང་ཡིན་ཟེར་ན་དེ་དག་མེད་ཀྱང་དེ་མེད་ཅེས་བརྗོད་པ་ལས་ཀྱང་དེ་རྟོགས་ཕྱིར་ཟེར་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་མི་མཐུན་ཕྱོགས་དངོས་པོར་མ་གྲུབ་པ་ཡིན་ན་ཡང་། རྟགས་བྱས་པ་དེ་མི་མཐུན་ཕྱོགས་དེ་ནི་ལ་མེད་པའི་རིགས་པ་བརྗོད་བྱས་པ་ཡིན་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་ལྡོག་ཁྱབ་སྒྲུབ་ཐུབ་རེད་ཟེར་ཞེས་གསུངས་སོ། དེས་ན་རྟགས་དུ་བའམ་རྟགས་བྱས་པ་དེ་ཡོད་ན། དེ་ནི་ད་འབྲེལ་པ་པོ་དུ་བའམ་འབྲེལ་པ་པོ་བྱས་པ་ཡོད་ན་འབྲེལ་ཡུལ་མེའམ་མི་རྟག་པ་ཡོད་ཅེས་བརྗོད་པ་ཉིད་ཀྱིས། ཨ་ནི་བརྗོད་ཀྱི་ད་དེ་རྗེས་འགྲོ་རེད། དེ་ནི་མེའམ་ འབྲེལ་ཡུལ་མེའམ་མི་རྟག་པ་ལོག་ན་འབྲེལ་པོ་བ་དུའམ་བྱས་པ་ལྡོག་པར་ངེས་པ་ཡིན་དུས་ཨ་ནི་ཚད་མ་དེའི་སྟོབས་ཀྱིས་འབྲེལ་པ་ངེས་པ་ཡིན་ཞེས་གསུངས་སོ་ཟེར་བ་རེད། འོ་འདི་ད་འབྲེལ་པ་ངེས་པ་ཡིན་གསུངས་སོ་ཟེར་བ་རེད། ད་འདི་འགྲིག་དང་མ་འགྲིག་ཟེར་ན་འདི་འགྲིག་གི་མ་རེད་ཟེར་བ་རེད། དེ་ནས། མངོན་སུམ་ཚད་མས་དྲངས་པའི་རྟོག་དཔྱོད་མེད་ན། ཚད་མ་རྐྱང་པ་ཙམ་གྱིས་བླང་དོར་འཇུག་ལྡོག་གི་ཐ་སྙད་སྒྲུབ་ཐུབ། བླང་དོར་འཇུག་ལྡོག་གི་ལས་ཀ་བྱ་བ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ད་འགྲིག་དང་མ་འགྲིག་ཟེར་ན་འདི་འགྲིག་གི་མ་རེད་ཟེར་བ་རེད། ད་ལྟ་དེ་ཞེས་གསུང་གི་འདུག་སྟེ་ཡིན་ན་ཡང་འགྲིག་གི་མ་རེད་ཟེར་བ་རེད། མངོན་སུམ་ཚད་མས་དྲངས་པའི་རྟོག་དཔྱོད་མེད་ན། ཚད་མ་རྐྱང་པ་ཙམ་གྱིས་བླང་དོར་གྱི་བྱ་བ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་བྱས་མི་འགྲིག་ཟེར་བ་རེད། ད་གཉིས་པ་རང་གི་ལུགས་བཤད། རང་ལུགས་བཤད་པ་ལ་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ཡོད་ལ། དང་པོ་རྩ་བ། ཚད་མའི་སྟོབས་ཀྱིས་སྐྱེས་པ་ཡི། གཞན་སེལ་ངེས་པའི་བདག་ཉིད་ཅན། འཁྲུལ་པའི་དངོས་པོ་གཅིག་ཉིད་ལ། རྟོག་དཔྱོད་དེ་ཡིས་འབྲེལ་པ་ངེས་ཟེར་བ། ད་འདི་ལ་བསྡོམས་ནས། ཚད་མའི་སྟོབས་ཀྱིས་སྐྱེས་པ་ཡི། གཞན་སེལ་ངེས་པའི་བདག་ཉིད་ཅན། འཁྲུལ་པའི་དངོས་པོ་གཅིག་ཉིད་དུ་རྟོག་དཔྱོད་དེ། མངོན་སུམ་ཚད་མའི་སྟོབས་ཀྱིས་བྱུང་བའི་རྟོག་དཔྱོད་དེ་ཡིས་ཟེར་བ་རེད། ཨ་ནི་འབྲེལ་པ་ངེས་པ་ཡིན་ཟེར་བ་རེད། བྱས་ཙང་འདི་ལ་མང་པོ་བཤད་དགོས་མ་རེད། ཚད་མའི་སྟོབས་ཀྱིས་སྐྱེས་པ་ཡི། གཞན་སེལ་ངེས་པའི་བདག་ཉིད་ཅན། འཁྲུལ་པའི་དངོས་པོ་གཅིག་ཉིད་དུ་རྟོག་དཔྱོད་བར་དུ་དོན་དག་གཅིག་རེད། མངོན་སུམ་ཚད་མས་དྲངས་པའི་རྟོག་དཔྱོད། མངོན་སུམ་ཚད་མ་གི་རྗེས་སུ་སྐྱེས་པའི་རྟོག་དཔྱོད་དེ་ཡིས་ཨ་ནི་བདག་གཅིག་དང་དེ་བྱུང་འབྲེལ་བ་ངེས་པར་བྱེད་པ་ཡིན་ཟེར་བ་རེད། ད་རྩ་བ་བཤད་འགྲེལ་པ་བཤད་པ་ལ། ཁོ་བོ་ནི་ཚད་མ་ལ་མ་ལྟོས་པའི་དཔྱོད་པ་ཡང་གཞན་སེལ་ཕྱིན་ཅི་ལོག་སྲིད་པས་མི་ངེས་ལ་སྟེ། བསྡོམས་ནས་མི་ངེས་ལ་སྟེ། དེ་ནས་དེ་རེད། དེ་ནས་དེ་རེད་བ་ག་སོ་རེད། མངོན་སུམ་ཚད་མ་ལ་བརྟེན་ནས་མ་བྱུང་བའི་རྟོག་དཔྱོད་རྐྱང་པ་དེ། རྟོག་པ་དོན་མི་མཐུན་ཡིན་དུས་ཀ། རྟོག་པ་དོན་མི་མཐུན་གྱི་རྟོག་པ་དོན་མི་མཐུན་ཡིན་དུས། དེ་ནི་འབྲེལ་པ་ངེས་མ་ཐུབ་པའི་འབྲེལ་པ་ངེས་ཐུབ་ཀྱི་མ་རེད་ཟེར། ཁོ་བོ་ནི་ཚད་མ་ལ་མ་ལྟོས་པའི་དཔྱོད་པ་ལ་ཡང་གཞན་སེལ་ཕྱིན་ཅི་ལོག་མི་ངེས་ལ་ཟེར་ན། དེ་ནི་ང་ཚོའི་ལུགས་ལ། མངོན་སུམ་ཚད་མ་ལ་བརྟེན་ནས་མ་བྱུང་བའི་རྟོག་དཔྱོད་རྐྱང་པ་ལ་ཡང་དེ་ནི་འབྲེལ་པ་ངེས་པའི་ནུས་པ་ཡོད་མ་རེད། ཁོ་གཞན་སེལ་ཁོ་རྟོག་པ་དོན་མི་མཐུན་རེད་ཟེར་བ་རེད། ད་ལྟ་ཁོ་བོ་ནི་ཚད་མ་ལ་མ་ལྟོས་པའི་དཔྱོད་པ་ལ་ཡང་གཞན་སེལ་ཕྱིན་ཅི་ལོག་སྲིད་པས་མི་ངེས་ལ་སྟེ། ཨ་ནི་ང་རང་ཚོ་གི་བསམ་བློ་ལྟར་བྱས་པ་ཡིན་ན། ཟེར་ད་ཁོ་བོ་ནི་ཟེར་དུས་མདོར་ན་ཆོས་གྲགས་ཀྱི་དགོངས་པ་ལ་ཟེར་བའི་དོན་དག་རེད། དེ་ནས་ཆོས་གྲགས་ཀྱི་དགོངས་པ་ལ་ཟེར། དེ་ཟེར་མདོར་ན། ཁོ་བོ་ནི་ཚད་མ་ལ་མ་ལྟོས་པའི་དཔྱོད་པ་ལ་ཡང་གཞན་སེལ་ཕྱིན་ཅི་ལོག་སྲིད་པས་མི་ངེས་ལ། མི་ངེས་ལ་ཡར་ཁྱེར་འོང་ནས། དཔྱོད་པ་ལ་ཡང་མི་ངེས་ལ་ཟེར་ན། ཁོ་བོ་ནི་ཚད་མ་ལ་མ་ལྟོས་པ་ལ་ཡང་སྟེ། དེ་ནས་ཆོས་གྲགས་ཀྱི་དགོངས་པ་ལྟར་བྱས་པ་ཡིན་ན། དེ་ནས་མངོན་སུམ་ཚད་མ་ལ་བརྟེན་ནས་མ་བྱུང་བའི་རྟོག་དཔྱོད་རྐྱང་པ་ལ་ཡང་མི་ངེས་ཏེ་འབྲེལ་བ་ངེས་པའི་ནུས་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། གཞན་སེལ་ཕྱིན་ཅི་ལོག་སྲིད་པས་ཁོ་རྟོག་པ་དོན་མི་མཐུན་རེད་ཟེར་བ་རེད། ད་མངོན་སུམ་ལ་ཡང་དེ་ནས་འབྲེལ་བ་ངེས་པའི། མངོན་སུམ་དེ་ལ་ཡང་མངོན་སུམ་ལ་ཡང་འབྲེལ་བ་ངེས་པའི་ནུས་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། མངོན་སུམ་མ་ངེས་ན། མངོན་སུམ་ཁོ་རང་ལ་རྟོག་པ་མེད་ན་ནི་འཇུག་ལྡོག་གི་ཐ་སྙད་མ་གྲུབ་ཙང་བླང་དོར་གྱི་བྱ་བ་ངེས་ཐུབ་ཀྱི་མ་རེད། འཇུག་ལྡོག་ཐ་སྙད་མི་གྲུབ་ཙང་འབྲེལ་བ་ངེས་ཐུབ་མི་ཐུབ་ཞེས་པ་དང་། མངོན་སུམ་ཡང་མ་ངེས་པ་མངོན་སུམ་ལ་རྣམ་རྟོག་མེད་ན་འཇུག་ལྡོག་གི་ཐ་སྙད་མི་གྲུབ་ཙང་ན་འབྲེལ་བ་ངེས་ཐུབ་ཀྱི་མ་རེད། ཨ་ནི་མངོན་སུམ་ལ་ངེས་པ་ཡོད་ན་ནི་མངོན་སུམ་ལ་རྣམ་རྟོག་ཡིན་ན་མངོན་སུམ་ལ་ངེས་པ་ཡོད་ན་རྟོག་དཔྱོད་ལ་མ་དེ་མངོན་སུམ་རྣམ་རྟོག་ཆགས་ཙང་ན་རྣམ་རྟོག་ཆགས་ན་མངོན་སུམ་གྱི་འབྲེལ་བ་ངེས་པ་ཡིན་ལབ་པས་ནི་མ་བྱུང་བ་རེད། བྱས་ཙང་འདི་ཡིན་དུས་ག་ལ་ད། ཁོ་བོ་ཅག་ནི་ཚད་མ་ལ་མ་ལྟོས་པའི་དཔྱོད་པ་ལ་ཡང་གཞན་སེལ་ཕྱིན་ཅི་ལོག་སྲིད་པས་མི་ངེས་ལ་ཟེར་བའི་སྐབས་ལ་འགྲེལ་པ་རྒྱབ་དུས་ག་ལ་ཚད་མ་ལ་མ་ལྟོས་པའི་དཔྱོད་པ་ལ་ཡང་མི་ངེས་ལ་གཞན་སེལ་ཕྱིན་ཅི་ལོག་སྲིད་པས་འགྲོ་ན་སྟབས་བདེ་ས་རེད། ད་ཁོ་བོ་ནི་ཚད་མ་ལ་མ་ལྟོས་པའི་དཔྱོད་པ་གཞན་སེལ་ཕྱིན་ཅི་ལོག་སྲིད་པས་མི་ངེས་ལ་སྟེ། ཨ་ནི་ཆོས་གྲགས་ཀྱི་དགོངས་པ་ལྟར་བྱས་པ་ཡིན་ན། མངོན་སུམ་ཚད་མའི་རྗེས་སུ། མངོན་སུམ་ཚད་མ་ལ་བརྟེན་ནས་མ་བྱུང་བའི་རྟོག་དཔྱོད་རྐྱང་པ་ལ་ཡང་འབྲེལ་བ་ངེས་པའི་ནུས་པ་ཡོད་མ་རེད། ག་རེ་ཟེར་ན། མངོན་སུམ་ཚད་མ་ལ་བརྟེན་ནས་ད་ཚད་མ་ལ་བརྟེན་ནས་མ་བྱུང་བའི་རྟོག་དཔྱོད་དེ་ཚོ་ལ་རྟོག་པ་དོན་མི་མཐུན་རེད་དེ་བ་རེད། དེ་ལ་ནུས་པ་ཡོད་མ་རེད་ཟེར་བ་རེད། ཡང་ན་འདི་འདྲ་ཅན་ཁོ་བོ་ནི་ཚད་མ་ལ་མ་ལྟོས་པའི་དཔྱོད་པ་ལ་གཞན་སེལ་ཕྱིན་ཅི་ལོག་སྲིད་པས་མི་ངེས་ལ་སྟེ། དེ་ནས་ཆོས་གྲགས་ཀྱི་དགོངས་པ་ལྟར་བྱས་པ་ཡིན་ན། ཚད་མ་ལ་བརྟེན་ནས་ཚད་མའི་རྗེས་སུ་མ་བྱུང་བའི་རྟོག་དཔྱོད་རྐྱང་པ་ལ་ཡང་འབྲེལ་པ་ངེས་པའི་ནུས་པ་ཡོད་མ་རེད། ག་རེ་རེད་ཟེར་ན། ཚད་མ་ལ་བརྟེན་ནས་མ་བྱུང་བའི་རྟོག་དཔྱོད་དེ་ཚོ་ནི་རྟོག་པ་དོན་མི་མཐུན་རེད་ཟེར་བ་རེད། ད་མངོན་སུམ་ལ་ཡང་འབྲེལ་པ་ངེས་པའི་ནུས་པ་ཡོད་མ་རེད། མངོན་སུམ་ལ་མངོན་སུམ་དེ་རྣམ་རྟོག་མེད་མཁན་ཡིན་ན་ནི། འཇུག་ལྡོག་གི་ཐ་སྙད་མི་འགྲུབ་ཟེར་ན་འབྲེལ་པ་ངེས་ཡང་ཐུབ་ཀྱི་མ་རེད་ཟེར་བ་རེད། ད་མངོན་སུམ་ངེས་ན་མངོན་སུམ་ལ་ངེས་པ་ཡོད་ན་རྟོག་དཔྱོད་ལ་མ་འདས་དེ་མངོན་སུམ་རྣམ་རྟོག་ཆགས་སོང་བ་རེད། མངོན་སུམ་རྣམ་རྟོག་ཆགས་སོང་བ་རེད། རྣམ་རྟོག་ཆགས་འགྲོ་དུས་ག་ལ་མངོན་སུམ་གྱིས་ངེས་ཟེར་བའི་དོན་དག་མེད་པ་རེད། དེ་ཅིག་ཆགས་པ་རེད་ཟེར་བ་རེད། དེ་ནི། དེ་ཆགས་པ་རེད། ད་དེ་ཡིན་དུས་རྗེས་དཔག་གིས་མི་མཐུན་ཕྱོགས་ལ་ཁེགས་ཀྱང་རྟོག་དཔྱོད་མེད་ན་མི་མཐུན་ཕྱོགས་འབྲེལ་པ་མི་འགྲུབ་པས་ཏེ། རྗེས་དཔག་གིས་རྟགས་མི་མཐུན་ཕྱོགས་ལ་མེད་པར་ཧ་གོ་ན་ཡང་། རོགས་པ་ལ་རྟོག་དཔྱོད་མེད་ན་རྟགས་མཐུན་ཕྱོགས་ལ་ཡོད་པའི་འབྲེལ་བ་ཧ་མི་གོ་བ་རེད། ཧ་མི་གོ་བ་ཡིན་ཙང་ཟེར་བ་རེད། ད་སྤྱིར་རྗེས་དཔག་གིས་མི་མཐུན་ཕྱོགས་ལ་ཁེགས་ཀྱང་རྟོག་དཔྱོད་མེད་ན་མཐུན་ཕྱོགས་དང་འབྲེལ་བ་མི་འགྲུབ་པས་ཏེ། རྗེས་དཔག་ཚད་མས་རྟགས་མི་མཐུན་ཕྱོགས་ལ་མེད་པར་ཧ་གོ་ན་ཡང་། རོགས་པ་ལ་རྟོག་དཔྱོད་མེད་ན་རྟགས་མཐུན་ཕྱོགས་ལ་ཡོད་པའི་འབྲེལ་བ་ཧ་མི་གོ་བ་ཡིན་ཙང་། ཚད་མས་མི་ད་མི་བྱས་ཙང་དེ་ནི་རྗེས་དཔག་རྐྱང་པས་ཕན་ཐོགས་ཀྱི་ཡོད་མ་རེད། མངོན་སུམ་རྐྱང་པས་ཕན་ཐོགས་མ་རེད། ད་འོ་ན་ག་འདྲ་བྱེད་ཀྱི་རེད་ཟེར་ན། མངོན་སུམ་ཚད་དེ་ན་ཚད་མའི་རྗེས་ལ་སྐྱེས་པའི་རྟོག་དཔྱོད་ཀྱི་འབྲེལ་བ་འབྲེལ་བའི་ངོ་བོ་ངེས་པ་ཡིན་ནོ་སྟེ། ད་ཡིན་དུས་མངོན་སུམ་ཚད་མའི་རྗེས་ལ་སྐྱེས་པའི་རྟོག་དཔྱོད་ཀྱི་འབྲེལ་བ་ངེས་པ་ཡིན་ནོ་ཟེར་བ། ཚད་མའི་རྗེས་ལ་སྐྱེས་པའི་ངེས་པ་རྟོག་དཔྱོད་ཀྱི་ངོ་བོའི་འབྲེལ་བ་ངེས་པ་ཡིན་ནོ་སྟེ། ད་ཡིན་དུས་མངོན་སུམ་ཚད་མའི་རྗེས་ལ་སྐྱེས་པའི་རྟོག་དཔྱོད་ཀྱི་འབྲེལ་བ་ངེས་ཐུབ་པ་ཡིན་ནོ་ཟེར་བ་རེད། ཨ་ནི་མངོན་སུམ་ཚད་མའི་རྗེས་ལ་སྐྱེས་པའི་རྟོག་དཔྱོད་ཀྱི་འབྲེལ་བ་ངེས་པ་འདི་ལ་དགོངས་ནས་རྣམ་འགྲེལ་ལས། འཁྲུལ་པའི་དངོས་པོ་གཅིག་ལྟར་རྟོགས་ཏེ། དེ་ནས་རྣམ་རྟོག་གི་བློ་དེ་ཡང་སྣང་བ་ལ་ཕྱི་རོལ་གྱི་དོན་དུ་འཁྲུལ་ནས་སྔར་དང་ཕྱིས་ཀྱི་དོན་དངོས་པོ་གཅིག་པ་ལྟར་རྟོགས། དངོས་པོ་གཅིག་པ་ལྟར་འཛིན་གྱི་ཡོད་རེད་ཞེས་བྱ་བ་དང་། དཔྱོད་པ་ནི་དོན་བྱེད་པར་རུང་བའི་ཡུལ་ཅན་ཡིན་པའི་ཕྱིར་རོ་སྟེ། མངོན་སུམ་ཚད་མའི་རྗེས་ལ་བྱུང་བའི་རྟོག་དཔྱོད་ཀྱིས་འབྲེལ་བ་ངེས་པར་བྱེད་ཐུབ་པ་ཡིན་ཞེས་གསུངས་པ་ཡིན་ནོ། དཔྱོད་པ་ནི་དོན་བྱེད་པར་རུང་བའི་ཡུལ་ཅན་ཡིན་པའི་ཕྱིར་རོ་སྟེ། མངོན་སུམ་ཚད་མའི་རྗེས་ལ་སྐྱེས་པའི་རྟོག་དཔྱོད་ཀྱིས་བདག་གཅིག་དང་དེ་བྱུང་འབྲེལ་བ་ངེས་ཐུབ་པ་ཡིན་ནོ་ཞེས་གསུངས་པ་བཞིན་ནོ་ཟེར་བ་རེད། ད་དེ་ནས་གསུམ་པ་རྩོད་པ་སྤང་ན་གསུམ་པ་ད་དེ་གསུམ་པ་དེ་ལ་མི་འཐད་སྤོང་བ་ཟེར་ཏེ། དེ་ལ་མི་འཐད་པ་ད་ལྟ་ང་ཚོ་འདི་རེད་བ་ག་སོ་རེད། དེ་ནས་མངོན་སུམ་ཚད་མའི་རྗེས་སུ་སྐྱེས་པའི་རྟོག་དཔྱོད་དེས་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་ཟེར་བ་དེ་ལ། དེ་ནས་འདི་འགྲིག་མི་འདུག་ཟེར་མི་འཐད་པའི་རྩོད་པ་སྤང་བ་ལ་རྩོད་པ་འགོད་ལན་ཞེས་པ་གཉིས་ཡོད་པ་ལས་དང་པོ་རྩོད་པ་འགོད་པ་རེད། ད་ཡང་བསྐྱར་ཞུས་ན་གསུམ་པ་ཟེར་ད་གསུམ་པ་ས་བཅད་གསུམ་པ་རེད། དེ་ལ་ཟེར་དུས་མངོན་སུམ་ཚད་མས་དྲངས་པའི་རྟོག་དཔྱོད་དེ་གིས་འབྲེལ་བ་ངེས་པར་བྱེད་ཀྱི་རེད་ཟེར་བ་དེ་ལ། ཨ་ནི་གཞན་གྱིས་མི་འཐད་པའི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པ་དང་པོ་རྩོད་པ་རེད། རྩོད་པ་འགོད་པ་རེད། འོ་ན། འོ་ན་ཟེར་ཧ་གོ་སོང་ཟེར་བ་རེད། ཁྱེད་རང་གིས་ད་ཁྱེད་རང་གི་ལུགས་ལ་འབྲེལ་བ་ངེས་པར་བྱེད་མཁན་དེ་མངོན་སུམ་ཚད་མའི་རྗེས་སུ་བྱུང་བའི་རྟོག་དཔྱོད་དེ་ལབ་ཀྱི་ཡོད་པ་ང་ཚོས་ཧ་གོ་སོང་ཟེར་བ་རེད། ད་འདི་ལ་ང་ཚོས་དྲི་བ་བཏང་གི་ཡིན་ཟེར་བ་རེད། དཔྱོད་པ་ཡིད་དཔྱོད་དམ་བཅད་ཤེས་སུ་འགྱུར་ཟེར། དེ་འདྲའི་རྟོག་དཔྱོད་དེ། དེ་འདྲའི་རྟོག་དཔྱོད་དེ་ཚད་མིན་གྱི་བློ་རེད། དེ་འདྲའི་བློ་དེ་ཚད་མ་རེད་དང་ཚད་མིན་རེད་ཟེར་བ་རེད། མངོན་སུམ་གྱི་རྗེས་སུ་བྱུང་བའི་རྟོག་དཔྱོད་དེ། མངོན་སུམ་གྱི་རྗེས་སུ་བྱེད་པའི་འབྲེལ་བ་ངེས་མཁན་གྱི་རྟོག་དཔྱོད་དེ་ཚད་མ་རེད་དང་ཚད་མིན་རེད་ཟེར་བ་རེད། འོ་ད་དྲི་བ་དང་པོ་ལྟར་དུ་ཚད་མ་རེད་ལབ་ན་ནི་དེ་ནི་ཚད་མ་གསུམ་པ་ཆགས་འགྲོ་གི་རེད་ཟེར། མངོན་སུམ་མ་རེད། རྗེས་དཔག་མ་རེད། ཨ་ནི་ཚད་མ་གསུམ་པ་ཆགས་འགྲོ་གི་རེད་ཟེར་བ་རེད། གལ་སྲིད་དྲི་བ་རྙིང་པ་ལྟར་དུ་མངོན་སུམ་གྱི་རྗེས་སུ་བྱུང་བའི་རྟོག་དཔྱོད་དེ་ཚད་མིན་གྱི་བློ་རེད་ལབ་ན། ཡང་ན་ཡིད་དཔྱོད་ཆགས་ཀྱི་རེད། ཡང་ན་བཅད་ཤེས་ཆགས་པ་དེ་མ་གཏོགས་འགྲོ་ས་མི་འདུག་ཟེར་བ་རེད། དེ་ནི་ད་གལ་སྲིད་ཡིད་དཔྱོད་ཡང་མ་ཡིན་བཅད་ཤེས་ཡང་མ་ཡིན་ལབ་ན་ཚད་མ་བཞི་པ་གསུམ་པར་འགྱུར་རོ་ཟེར། དེ་ནི་ད་ལྟ་མངོན་སུམ་གྱི་རྗེས་སུ་བྱུང་བའི་རྟོག་དཔྱོད་དེ་ཚད་མིན་གྱི་བློ་བཞི་པ་ཆགས་འགྲོ་གི་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ད་ཡང་བསྐྱར་ཞུས་ན་འོ་ན་ཟེར་ད་ཧ་གོ་སོང་ཟེར་བ་རེད། ག་རེ་ཧ་གོ་རེད། མངོན་སུམ་ཚད་མའི་རྗེས་སུ་སྐྱེས་པའི་རྟོག་དཔྱོད་ཀྱིས་འབྲེལ་བ་ངེས་པར་བྱེད་ཐུབ་ཀྱི་རེད་ཟེར་ཁྱེད་རང་གི་འདོད་པ་དེ་ཧ་གོ་སོང་ཟེར། ད་ང་ཚོས་དྲི་བ་བཏང་གི་ཡིན་ད་ཟེར་བ་རེད། དཔྱོད་པ་ད་དྲི་བ་ལབ་ཀྱི་ཡོད་རེད། ཨ་ནི་མངོན་སུམ་གྱི་རྗེས་སུ་བྱུང་བའི་རྟོག་དཔྱོད། རྟོག་དཔྱོད་དེ་ད་ཚད་མ་རེད་དང་ཚད་མིན་རེད་ཟེར་བ་རེད། གོ་བ་དྲི་བ་དང་པོ་ལྟར་དུ་ མངོན་སུམ་གྱི་རྗེས་སུ་འབྱུང་བའི་འབྲེལ་པ་ངེས་མཁན་གྱི་རྟོག་དཔྱོད་དེ་ཚད་མར་ལབ་ན། ཨ་ནི་ཚད་མ་གསུམ་པ་ཆགས་འགྲོ་གི་རེད། མངོན་སུམ་ནི་ཡོང་ཐུབ་ཐབས་མི་འདུག་དེ་ནི་མངོན་སུམ་ཡོང་ཐུབ་ཐབས་ཁོ་རང་ཡོད་མ་རེད། ག་རེ་ཟེར་ན་ཁོ་རྣམ་རྟོག་བློ་རེད། རྗེས་དཔག་ནི་ཡོང་ཐུབ་ཐབས་ཡོད་མ་རེད། ག་རེ་ཟེར་ན་རྟགས་ལ་བརྟེན་ཡོད་མ་རེད། བྱས་ཙང་ད་ཚད་མ་གསུམ་པ་མ་གཏོགས་འགྲོ་ས་མི་འདུག་ཟེར་བ་རེད། ད་ཚད་མིན་གྱི་བློ། དྲི་བ་གཉིས་པ་ཚད་མིན་གྱི་བློ་རེད་ལབ་ན་ནི། དེ་ནི་ད་ཡང་ད་ཚད་མིན་གྱི་བློ་ཡིན་ན་ཡང་ན་ཡིད་དཔྱོད་རེད་པས། ཡང་ན་དེ་ནི་བཅད་ཤེས་རེད་པས་དྲི་བ་རེད། ཡང་ན་ད་འོ་ཡིད་དཔྱོད། ད་དེར་ཡིད་དཔྱོད་དང་ད་ཡིན་དུས་ཚད་མིན་གྱི་བློ་ཡིན་ན་ཡིད་དཔྱོད་ཀྱི་བློ་དང་བཅད་ཤེས་བློ་རེད་དང་མ་རེད་ཟེར་བ་རེད། ད་དེ་ནི་བཅད་ཤེས་བློ་རེད་དང་མ་རེད་ཟེར་བ་རེད་ད། ད་འདི་རེད། ད་དེ་དྲི་བ་དང་འོ་ན་ཟེར། ད་དྲི་བ་དེ་རེད་བ། མངོན་སུམ་གྱི་རྗེས་སུ་བྱུང་བའི་རྟོག་དཔྱོད་ཀྱི་འབྲེལ་པ་ངེས་ཀྱི་རེད་ཅེས་པའི་རྟོག་དཔྱོད་དེ་ཚད་མ་ཡིན་ནམ་མིན་ཟེར་བ་རེད། ད་ཚད་མ་ཡིན་ཟེར་ན་ཚད་མ་གསུམ་པ་ཆགས་འགྲོ་གི་འདུག་ཟེར་བ་རེད། ད་ཚད་མིན་ཡིན་ན་ཡང་ན་ཡིད་དཔྱོད་ཡིན་དགོས་རེད། ཡང་ན་བཅད་ཤེས་ཡིན་དགོས་རེད་མ་གཏོགས་དེ་མིན་འགྲོ་ས་མི་འདུག་ཟེར་བ་རེད། གལ་སྲིད་ཁྱེད་རང་གིས་མ་ཡིན་ན། གལ་སྲིད་ཀྱི་ད་དེ་འདྲའི་རྟོག་དཔྱོད་དེ་དེ་ནི་ཡིད་དཔྱོད་ཡང་མ་ཡིན་བཅད་ཤེས་ཡང་མ་ཡིན་ཟེར་བ་ཡིན་ན། ཚད་མ་མ་ཡིན་པ་བཞི་པར་འགྱུར། ཨ་ནི་ཚད་མིན་གྱི་བློ་བཞི་པར་ཆགས་འགྲོ་གི་ཞེས་ཟེར་བྱུང་ན་ཟེར་བ་རེད། ད་ལན་སྤྲད་པ་རེད། ཡིད་དཔྱོད་མི་སྲིད་ཟེར་བ་རེད། ད་ཡིད་དཔྱོད་སྐད་ཆ་བཤད་ཚར་བ་ཡིད་དཔྱོད་ཤེས་བྱ་ལ་མི་སྲིད་པ་རེད་ཟེར། ཕར་གཡུག་ཟེར་བ་རེད། ཡིད་དཔྱོད་མི་སྲིད་ཟེར་བ་རེད། ད་ནི་ཡིད་དཔྱོད་ཁོ་རང་ཤེས་བྱ་ལ་མི་སྲིད། ད་འདི་རྟོག་དཔྱོད་ཡིན་ནི་མིན་སྐད་ཆ་བཤད་དགོས་མ་རེད། ཕར་བཞག་ཞོག་ཟེར་བ་རེད། ད་ཡིན་དུས་ཚད་མའི་མངོན་སུམ་གྱི་རྗེས་སུ་བྱུང་བའི་རྟོག་དཔྱོད་དེ། བཅད་ཤེས་རེད་ཟེར། བཅད་ཤེས་ཡིན་ན་ཡང་། ཚད་མིན་གྱི་བློ་བཞི་པར་མི་འགྱུར། ཚད་མིན་བློ་བཞི་པ་ཆགས་ཀྱི་མ་རེད་ཟེར། མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི། བཅད་ཤེས་ཉིད་ཁ་ཕྱིར་ལྟ་ལོག་ཤེས། ལོག་ཤེས་མ་རེད་མ་རྟོགས། དེ་ལོག་ཤེས་མ་རེད་མ་རྟོགས་པ་ཟེར། ཁ་ཕྱིར་ལྟ་མ་རྟོགས་པ། ནང་ལྟ་རང་རིག་ཟེར་བའི་དོན་དག་ལོག་ཤེས་ཟེར་མ་དག་པ་རེད། ཨ་ནི་ད་ལྟ་དེ། མངོན་སུམ་ཚད་མའི་རྗེས་སུ་འཇུག་རྟོག་དཔྱོད་དེ་བཅད་ཤེས་ཡིན་ཟེར་བའི་བློ་དེ་ཁ་ཕྱིར་ལྟ་ལ་མ་རྟོགས་པའི་བློ་རེད་ཟེར་བ་རེད། ཁ་ནང་ལྟ་ལ་རང་རིག་མངོན་སུམ་ཡིན་དུས་ཨ་ནི་ཚད་མིན་གྱི་བློ་གསུམ་ནང་ལ་ཏག་ཏག་བསྡད་ཡོད་རེད་ཟེར་བ་རེད། འོ་ད་དེ་རེད། དེ་ད་ཡང་ཁོས་དྲི་བ་ཅིག་བཏང་པ་རེད། དྲི་བ་ཅིག་ག་རེ་བཏང་པ་རེད་ཟེར་དུས་ད། དེ་ནས། དྲི་བ་འདི་བཏང་པ་རེད། ཁོས་དྲི་བ་འདི་བཏང་པ་རེད་བ། ད་ལྟ་འདི། དེ་ནས། ད། མངོན་སུམ་གྱི་རྗེས་སུ་བྱུང་བའི་རྟོག་དཔྱོད་དེ་བཅད་ཤེས་ཡིན་ན་འཁྲུལ་ཤེས་རེད། འཁྲུལ་ཤེས་ཡིན་ཙང་རང་མཚན་མི་ཐུབ་པ་ཅིག་ཏུ་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། ཁོའི་དྲི་བ་འདི་རེད། ཨ་ནི། མངོན་སུམ་གྱི་རྗེས་སུ་བྱུང་བའི་འབྲེལ་པ་ངེས་མཁན་གྱི་རྟོག་དཔྱོད་ཀྱི་བློ་དེ་བཅད་ཤེས་ཡིན་ན་འཁྲུལ་བའི་ཤེས་པ་རེད། འཁྲུལ་བའི་ཤེས་པ་ཡིན་ན་རང་འཇུག་ཡུལ་རང་མཚན་མི་ཐུབ་པར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ལ་ལན། འཁྲུལ་ཡང་ཟེར། ད་དེ་འདྲའི་བཅད་ཤེས་དེ་འཁྲུལ་ཤེས་ཡིན་ན་ཡང་རང་མཚན་ཐོབ་པ་མི་འགལ་ཟེར། འཇུག་ཡུལ་རང་མཚན་ཐོབ་ཆོག་གི་རེད་ཟེར་གོང་དུ་བཤད་ཟིན་པ་ཡིན་ཟེར་བ་རེད། དེས་ན་ད་ཐ་མ་སྡོམ་རོ། དེས་ན་དཔྱོད་པ་མེད་པར་འཇུག་ལྡོག་མི་འགལ་ལ་སྟེ། ད། དེས་ན། ད། དེས་ན་ཟེར་བའི་རྒྱུ་མཚན་དེ། འབྲེལ་བ་ངེས་པར་བྱེད་པ་ལ་མངོན་སུམ་རྐྱང་པས་མི་འགྲིག་པར་བཤད་ཟིན་པ། རྟོག་པ་དཔྱོད་པ་རྐྱང་པས་མི་འགྲིག་པར་བཤད་ཟིན་པ་རྒྱུ་མཚན་དེས་ན། རྟོག་དཔྱོད་མེད་པར་འཇུག་ལྡོག་མི་འགལ་ལ་ཟེར་ན། དེ་ནི། རྟོག་དཔྱོད་མེད་པར་ད་འདིར་ག་སོ་རེད། དེ་ནས་རྟོག་དཔྱོད་མེད་པར་འབྲེལ་བ་ངེས་ཐུབ་ཀྱི་མ་རེད། ཚད་མའི་རྒྱབ་ལྗོངས་མེད་པ་ཡིན་ན་ནི། དཔྱོད་པ་རྐྱང་པ་ལ་དེ་ནས་དཔྱོད་པ་རྐྱང་པ་ལ་དེ་ནས་ནོར་འཁྲུལ་ཡོང་སྲིད་པ་རེད། ཅེས་ད་དེ་ན་དཔྱོད་པ་མེད་པར་འཇུག་ལྡོག་མི་ངེས་ལ། ཚད་མ་མེད་ན་དཔྱོད་པ་འཁྲུལ་སྲིད་པས་ཟེར་དུས་ད་ག་རེ་ཟེར་བ། དེས་ན་ཟེར། དང་པོ་དེས་ན་ཟེར་དུས། དེ་ནས་འབྲེལ་བ་ངེས་པ་ལ་དཔྱོད་པ་རྐྱང་པས་མི་འགྲིག་པར་བཤད་ཟིན་པ། ཚད་མ་རྐྱང་པས་མི་འགྲིག་པར་བཤད་ཟིན་པ་རྒྱུ་མཚན་དེས་ན། དཔྱོད་པ་མེད་པར་འཇུག་ལྡོག་མི་ངེས་ལ་སྟེ། འབྲེལ་བ་ངེས་པར་བྱེད་པ་ལ་ངེས་པར་དུ་ཚད་མས་མངོན་སུམ་ཚད་མས་དྲངས་པའི་རྟོག་དཔྱོད་མེད་ན། འབྲེལ་བ་ཁོ་རང་ངེས་ཐུབ་ཀྱི་མ་རེད། ངེས་ཀྱི་ཐུབ་ཀྱི་མ་རེད། ཨ་ནི། མེད་ན་ཟེར། རྒྱབ་ལྗོངས་ལ་ཚད་མ་མེད་པ་ཡིན་ན། དཔྱོད་པ་འཁྲུལ་པས་ཟེར་ན། རྟོག་དཔྱོད་རྒྱབ་ལྗོངས་ཚད་མ་མེད་པ་ཡིན་ན། དེ་འདྲའི་རྟོག་དཔྱོད་དེ་དེ་ནི་རྟོག་པ་དོན་མེད་དུ་ནི་ཡིན་པ་ཡིན། རྟོག་པ་དོན་མེད་དུ་ནི་ཡིན་དུས་ཟེར་བ་རེད། ཨ་ནི་འཇུག་ཡུལ་རང་མཚན་ཐོབ་པ་ལ་ཕན་ཐོགས་པའི་འབྲེལ་བ་དེ་ངེས་ཐུབ་ཀྱི་མ་རེད་ཟེར། བྱས་ཙང་འབྲེལ་བ་ངེས་པ་ལ་གཉིས་ཀ་དགོས་སོ་ཟེར། དེ་ཡིན་དུས་འབྲེལ་བ་ངེས་པ་ལ་ཚད་མ་དང་རྟོག་དཔྱོད་གཉིས་ཀ་དགོས་པ་ཡིན་ནོ་ཟེར་བ་རེད། ད་ ད་ཡང་བསྐྱར་ཞུས་ན་དེས་ན་དཔྱོད་པ་མེད་པར་ཟེར། དེས་ན་ཟེར་དུས། འབྲེལ་པ་ངེས་པ་ལ་དཔྱོད་པ་རྐྱང་པས་ཕན་མི་ཐོགས་པར་ཤེས། འབྲེལ་པ་ངེས་པ་ལ་ཚད་མ་རྐྱང་པས་ཕན་མི་ཐོགས་པར་ཤེས་ཟིན་པ་རྒྱུ་མཚན་དེས་ན། དཔྱོད་པ་མེད་པར་འཇུག་ལྡོག་མི་ངེས་ལ་སྟེ། འབྲེལ་པ་ངེས་པར་བྱེད་མཁན་གྱི་རྟོག་དཔྱོད་མེད་ན་འབྲེལ་པ་ངེས་དགོས་ཐུབ་ཀྱི་མ་རེད། རྒྱ་མཆོང་ཚད་མ་མེད་པ་ཡིན་ན་དཔྱོད་པ་འཁྲུལ་སྲིད་པས་ཟེར་ན། རྟོག་དཔྱོད་རྐྱང་པ་དེ་རྟོག་པ་དོན་མེད་དོན་དུ་འགྲོ་བའི་ཉེན་ཁ་ཡོད་རེད། ཉེན་ཁ་ཡོད་པ་ཡིན་ཙང་དེ་ནས་ག་རེ་ཟེར་རེད། འཇུག་ཡུལ་རང་མཚན་ཐོབ་པ་ལ་ཕན་ཐོགས་མཁན་གྱི་འབྲེལ་པ་ངེས་ཐུབ་ཀྱི་མ་རེད། རྒྱུ་མཚན་དེའི་ཕྱིར་ན་འབྲེལ་པ་ངེས་པ་ལ་ཟེར་ན། འཇུག་ཡུལ་རང་མཚན་ཐོབ་པ་ལ་ཕན་ཐོགས་ཡོད་མཁན་གྱི་འབྲེལ་པ་ངེས་པ་ལ་ངེས་པར་དུ་རྟོག་པ་རྟོག་དཔྱོད་དང་ཚད་མ་གཉིས་ཀ་དགོས་སོ་ཟེར་བ་རེད། ད་ཐ་མའི་རབ་བྱེད་ཀྱི་མཇུག་བསྡུ་རེད། དངོས་པོའི་དོན་ལ་འབྲེལ་བ་མེད་ཟེར་ན། དོན་དམ་དུ་དེ་བདག་གཅིག་དང་དེ་བྱུང་འབྲེལ་བ་ཡོད་མ་རེད་ཞེས་པ་རེད། འབྲེལ་པ་གཉིས་ཀྱང་སྒྲོ་བཏགས་ཡིན་ཟེར་ན། དེ་ནི་བདག་གཅིག་དང་དེ་བྱུང་གཉིས་ཀ་རྣམ་རྟོག་གི་བློ་ཡི་དངོས་ཡུལ་དུ་གྲུབ་པ་རེད་ཟེར་བ་རེད། ད་འདི་དམ་པའི་དོན་ལ་འབྲེལ་བ་མེད་ཟེར། དོན་ལ་འབྲེལ་བ་འགག་ཟེར་བའི་མཇུག་བསྡུ་རེད། ཨ་ནི་འབྲེལ་པ་གཉིས་ཀྱང་སྒྲོ་བཏགས་ཡིན་ཟེར་དུས་དེ་ནི་བློ་ངོར་གྲུབ་ཟེར་བའི་དེ་དོན་བསྡུ་རེད། ལྷག་མ་ཚིག་རྐང་གཉིས་དེ་དེ་ནི་སྒྲུབ་བྱེད་ཀྱི་ཚད་མ་གི་རེད། དེ་མདོར་ན། དངོས་པོའི་དོན་ལ་འབྲེལ་བ་མེད་ཟེར། དོན་དམ་དུ་བདག་གཅིག་དང་དེ་བྱུང་འབྲེལ་བ་ཡོད་མ་རེད། འབྲེལ་པ་གཉིས་ཀྱང་སྒྲོ་བཏགས་ཡིན། བདག་གཅིག་དང་དེ་བྱུང་འབྲེལ་བ་གཉིས་ཀ་རྣམ་རྟོག་གི་དངོས་ཡུལ་རེད་ཟེར། དངོས་ཡུལ། དེ་ནི། སྒྲ་ཡི་དོན་ལ་རང་མཚན་དུ་འཁྲུལ་པས། སྒྲ་ཡི་དོན་ལ་རང་མཚན་དུ་འཁྲུལ་པས་ཏེ། དེ་ནས་ག་སོ་རེད། མངོན་སུམ་ཚད་མས་དྲངས་པའི་རྟོག་དཔྱོད་དེ་ཡིས་འབྲེལ་པའི་རྟོག་པ་སྐྱེས་ཟེར་ན། ཨ་ནི་འབྲེལ་པ་དེ་ངེས་པར་བྱེད་ཐུབ་པ་ཡིན། ཞེས་བྱ་བ་ནི་བསྡུས་པའི་ཚིག་བཤད་པའོ། ཨ་ནི་ཚད་མ་རིགས་གཏེར་ལས་འབྲེལ་པ་བརྟག་པའི་རབ་ཏུ་བྱེད་པ་དང་དྲུག་པའོ། ཡང་དེ་ནི་ད་ང་ཚོ་ད་རིང་དེ།